ཨོའི་ལགས་སོ། ད་ངས་འདི་ནས་འགོ་བཙུགས་བཞིན་ཡིན་ད། ཚང་མ་ལོ་གཟིགས་མོ་ཡོང་བ་ལ་ཨ་ནི་ད་རིང་ངེད་ཀྱི་ཐད་གཏོང་སྒང་ལ་ཕེབས་པ་ལ་ཐུགས་རྗེ་ཆེ། ཁྱོད་རང་ཚོ་གི་དུས་ཚོད་གལ་ཆེན་པོ་འདི་ངས་དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་གནད་འགག་སྒང་ལ་ཁ་ཐུག་མ་ཅིག་བབས། ད་རིང་ངས་འདི་ཐད་གཏོང་གི་བརྒྱུད་ནས་སྐད་ཆ་བཤད་འདི་ཨ་ནི་ཁྱོད་རང་ཚོ་ལ་ཅིག་ག་ལབ་དགོས་རེད། གཞི་མེད་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དང་། ཨ་ནི་ངེད་ཀྱི་དེ་སྤྱི་བཏང་སྐྲག་ལངས་སིང་གི་སྐད་ཆ་གོ་ཡ་ཚོར་ཡ་དེ་འདྲ་ཡོད་རེད་བ། སྐད་ཆ་འོང་དེ་འདྲ་མིན་པའི་ཐོག་རེད་བ། ང་ཚོ་སྐྲག་ལངས་སིང་གི་སྐད་ཆ་ལབ་ཡོད་རེད་བ། འོང་དེ་མིན་པ་བྱས། གཞི་མེད་སྐྱོན་བརྗོད་མིན་པ་བྱས། སྐད་ཆ་ག་རེ་བཤད་པ་དེ་རེད་བ། ཨ་ནི་ཅིག་མིག་མཐོང་ལག་འཛིན་ཡོད་རྒྱུ་རེད་བ། ཨ་ནི་བདེན་པ་གཞི་ལ་བཞག་རེད་བ། ཨ་ནི་དངོས་ཡོད་གནས་སྟངས་འདི་གཞི་ལ་བཞག་པའི་ཐོག་ནས་ང་རང་ཚོ་སྐད་ཆ་འདི་མ་ཅིག་ཨ་ནི་བོད་པའི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་སྐད་ཆ་ཅིག་མ་བཤད་ཡིན་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་ངེད་ཀྱི་གལ་ཆེན་པོ་ཅིག་མི་མང་ཚང་མ་གིས་ག་རེ་མཁྱེན་དགོས་འདུག་ལབ་ན་རེད་བ། ང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་མང་པོ་ཅིག་བསླུ་གི་འདུག་བསླུས་བཞག་གི་འདུག་རེད་བ། མགོ་སྐོར་བ་ལ་ཐེབས་ཀྱི་འདུག་བཙན་བྱོལ་ནང་ལ་བོད་མི་མང་པོ་ཅིག་ཨ་ནི་མེ་ནི་པུ་ལེཊ། ཨིན་ཇི་སྐད་ལ་ད་བསླུ་བ་ལབ་ན་མེ་ནི་པུ་ལེཊ་ལབ་ཡོད་རེད་བ། ཨིན་ཇི་ནང་ལ་མེ་ནི་པུ་ལེཊ་བྱེད་ཀྱི་འདུག་རེད་བ། བསླུས་ཡོང་གི་འདུག་བསླུས་ཡོང་གི་འདུག་ལབ་ཀྱི་རེད་བ་ད། བོད་སྐད་ཀྱི་ཚིག་ནང་ན་བསླུ་བ་ཆགས་ཀྱི་འདུག་རེད་བ། མགོ་སྐོར་བ་ལ་ཐེབས་ཀྱི་འདུག་ད་སྐད་ཆ་གོ་བདེ་བོ་བཤད་ན། སུས་མགོ་སྐོར་གཡོག་གི་འདུག་ལབ་རེད་བ། སུས་ཀྱིས་མགོ་སྐོར་བ་ལ་ཐེབས་ཀྱི་འདུག་སུས་ཀྱིས་ལག་ཆ་ཆགས་འགྲོ་གི་འདུག་ལབ་དུས་ཙམ་པ་ལ་རྒྱ་མི་ལབ་ཡོད་རེད་བ། རྒྱ་མི་མ་རེད་ད། ད་རིང་འདི་རྒྱ་མི་མ་རེད་ད། རེད་བ། རྒྱ་ནག་གི་ཨ་ནི་ལག་ཆ་དང་བསླུས་ནས་མགོ་སྐོར་བ་ལ་ད་རིང་འདི་རྒྱ་ནག་དང་འབྲེལ་མི་འདུག་ད་རིང་འདི་ག་རེ་གི་ལབ་པ་ར་ཅིག་ཡིན་ན་ངེད་ཀྱི་ང་རང་ཚོ་རང་གི་འགོ་ཁྲིད་རེད་བ། དང་། འདི་ཚོའི་གི་ཨ་ནི་རྒྱུག་ཁྱི་ལབ་ན་འགྲིག་གི་འདུག་རེད་བ། རྒྱུག་ཁྱི་ལབ་ན་འགྲིག་གི་འདུག་ཨིན་ཇི་སྐད་ལ་མ་སོང་ན་པ་པེཊ་ལབ་ཡོད་རེད་བ། ག་རེ་ལབ་ལབ་ན་ལབ་དེ་ངས་དེ་འདྲས་ལབ་རེད་བ། འོང་དེ་འདྲས་རྒྱུག་ཁྱི་ཁ་ཤས་ཅིག་དང་འགོ་ཁྲིད་དང་རྒྱུག་ཁྱི་ཁ་ཤས་ཅིག་གི་བར་ལ་ཚུད་ཀྱི་འདུག་ཟེར་རེད་བ། ད་འདི། བཙན་བྱོལ་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་ཞེ་པོ་ཆགས་ནས་རེད་བ། ད་འདི་ང་རང་ཚོའི་གི་རྒྱབ་ལ་རེད་བ། ལས་འགུལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་རེད་བ། འདི་གཅིག་བྱས། ཆབ་སྲིད་པ་ཚོ་གི་རེད་བ། འགོ་ཁྲིད་ཆབ་སྲིད་པ་གི་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱའི་སྟེང་ལ་ཨ་ནི་ཁ་རྒྱག་པ་བཤད་བསྡད་མཁན། སྤྱི་ཚོགས་ཀྱི་དྲ་རྒྱའི་སྟེང་ལ་ཨ་ནི་ཅིག་དངོས་གནས་ཁོ་རང་དངོས་ཡོད་གནས་སྟངས་དང་ཐག་རིང་པོ་ཅིག་ཆགས་རེད་བ། ཨབ་ཕྲུག་རེད་ད། ཨབ་ཕྲུག་དེ་ཚོ་གིས་ཟིང་རྒྱག་གི་འདུག་བ། འདི་ཡིན་དུས་ཙམ་པ་ང་ཚོའི་གི་སྤྱི་ཚོགས་ཀྱི་སྟེང་ལ་ཨ་ནི་ག་ལབ་དགོས་རེད། ང་ཚོའི་རྒྱབ་ལ་ལས་འགུལ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་རེད་བ། འདི་ང་ཚོའི་ལས་འགུལ་འདི་ཚང་མ་ཆབ་སྲིད་དང་འབྲེལ་བའི་ཐོག་ནས། ཆབ་སྲིད་དང་འབྲེལ་བའི་ཐོག་ནས་ལས་འགུལ་འདི་སྤེལ་དགོས་རེད་བ། ལས་འགུལ་འདི་ག་རེ། ཆབ་སྲིད་པ། ཆབ་སྲིད་དང་འབྲེལ་བའི་ཐོག་ནས་ལས་འགུལ་འདི་སུས་སྤེལ་གྱི་རེད། ཆབ་སྲིད་པ་གིས་སྤེལ་གྱི་རེད། རེད་བ། ཆབ་སྲིད་པའི་གི་ལས་འགུལ་སྤེལ་སྟངས་འདི་ད་རིང་ཁ་སང་སྤྱི་ཚོགས་ཀྱི་དྲ་རྒྱའི་གི་བརྒྱུད་ནས་ཨ་ནི་དྲ་རྒྱ་ནང་ལོགས་ལ་ཡུ་ཊུབ་པར་ཡིན་ན་ཨ་ནི་ཅིག་དྲ་རྒྱ་ནང་ལོགས་ལ་མང་པོ་བཤད་བསྡད་མཁན་འདི་ཚོ་ལ་ཁོ་ཚོ་ལ་ཨ་ནི་ཁོ་ཚོ་མངའ་འོག་ལ་ཚུར་བསྡུས་ནས་ཆབ་སྲིད་པ་ཚོ་གི་རེད་བ། ཨ་ནི་ད་རིང་འདྲ་བོ་བྱས་ན་ད་ངེད་ཀྱིས་འདི་ག་འདྲས་བསྡུ་དགོས་རེད། རེད་བ། ཆབ་སྲིད་པ་གིས་ཨ་ནི་དྲ་རྒྱ་ནང་ལོགས་ཡུ་ཊུབ་པར་སྐད་གྲགས་ཆེན་པོ་དང་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་བསྡད་མཁན་དེ་ཚོ་ཨ་ནི་མངའ་འོག་ལ་བསྡུ་དགོས་རེད། འདི་བསྡུ་སྟངས་འདི་ག་འདྲས་རེད་བ། ད་མ་བབས་ནས་ཁོ་རང་ཁྱོད་རང་ཚོ་ལ་མི་མང་མང་པོ་ཅིག་གིས་ཡུ་ཊུབ་དང་ཨ་ནི་དེ་འདྲས་སོ་ཤལ་ཨིན་ཕུ་ལུ་ཨེན་སར་ལབ་ཡོད་རེད་བ། སོ་ཤལ་གྱི་སྤྱི་ཚོགས་ཀྱི་དྲ་རྒྱའི་སྟེང་ལ་ཨ་ནི་སྐད་ཆ་བཤད་བསྡད་མཁན་མང་པོ་ཅིག་བསྒྱུར་སྟངས་འདི་ཁོ་ཚོ་གི་མངའ་འོག་ལ་བསྡུས་ནས་ཨ་ནི་ཁོ་ཚོའི་གི་བརྒྱུད་ནས་ཨ་ནི་མི་མང་ལ་ཨ་ནི་གོ་རྟོགས་སྡུག་ཅག་ཨབ་ཕྲུག་འདི་ཚོས་གི་ཨ་ནི་མི་མང་ལ་ཅིག་བསླུས་ནས་མི་མང་བསླུས་ནས་མགོ་སྐོར་ག་འདྲས་གཡོག་གི་འདུག་ལབ་ཡ་བྱེད་རོགས། འོ་འདི་གི་སྐོར་ལ་ཞིག་ངེད་ཀྱིས་མ་ཅིག་ཞིབ་ཚགས་བྱས་ནས་མ་ཅིག་བཤད། ཨ་ནི་འདིའི་ནང་ནས་དཔང་པོ་ཁ་ཤས་ཅིག་སྟོན། རོ། ཁྱོད་རང་ཚོ་ལ་ང་རང་ཚོ་གཅིག་ཉན་ནས་མར་འགྲོ་དུས་ཙམ་པ་ལ་ཚང་མ་ལ་གཅིག་བསམ་བློ་བཏང་ཡ་ཡོད་རྒྱུ་ཅིག་རོ། ད་ངས་འདི་ནས་མར་ཕྱིན་ནས་ད་རིང་ཁ་སང་ངེད་ཀྱི་ཐད་གཏོང་སྒང་ལ་ཏོག་ཙམ་ཅིག་ཚགས་ཚུད་པོ་འདྲ་བོ་ཅིག་སྐད་ཆ་དེ་ཚོ་འགྲིག་པོ་འདྲ་བོ་ཅིག་འདུག་པས། འདུག་ན་མཆན་རྒྱག་རོགས་ཅིག་གང་ཡིན་ཟེར་ན། ངེད་ཀྱི་དེ་ལ་ད་ཁྱོད་རང་ཚོ་ལ་སྐད་ཆ་མ་བཤད་སྔོན་ལ་ང་རང་འདི་ནས་ནང་སྦྱོང་ཏོག་ཙམ་ཅིག་བྱས། ཨ་ནི་སྐད་ཆ་དེ་ཚོ་མར་གཅིག་གཉིས་གསུམ་བཞི་ལ་ནི་མར་བསྒྲིགས། ཨ་ནི་འདིའི་ཐོག་ནས་ཨ་ནི་ངས་ཁྱེད་རང་ཚོ་ལ་མར་ཅིག་དུས་ཚོད་ཏོག་ཙམ་བཏོན་ནས་རོ། ཨ་ནི་ཅིག་ཚོར་བ་གཅིག་པོ་གི་ཐོག་ནས་མིན་པ་རོ། དངོས་ཡོད་གནས་སྟངས་གཞི་ལ་བཞག་པའི་ཐོག་ནས། ཨ་ནི་དྲང་བདེན་གཞི་ལ་བཞག་པའི་ཐོག་ནས་ངེད་ཀྱིས་ད་མར་ཅིག་སྐད་ཆ་བཤད་ཡོང་གི་རོ། འདི་བྱེད་དུས་ངེད་ཀྱིས་དེ་འདྲའི་སྐབས་ལ་ཅིག་ཏོག་ཙམ་ཅིག་འདི་བྱེད་ཀྱི་ཡོད། མར་ཏོག་ཙམ་ཅིག་ད་ངའི་ལྟ་མཁན་ཚོ་གོ་རྟོགས་ཡག་ག་ཡོད་དུས་ཙམ་པ་ལ། སྔོན་མ་དེ་བ་ལ་ང་ཚོས་བཤད་ཡོང་དུས་ཙམ་པ་ལ། ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས། མི་དཀྱུས་མ་ཅིག་ཡིན་པའི་ཆ་ནས། ཨ་ནི་ང་ཚོས་ཀྱི་སྐད་ཆ་ཅིག་མར་ཕར་ཚུར་བསམ་ཚུལ་བགྲོ་གླེང་བྱས་ནས། ང་ཚོས་ཀྱི་བསམ་ཚུལ་ཅིག་མར་བཞག་སྐད་ཆ་ཅིག་བཤད་ཡོང་དུས་ཙམ་པ་ལ། ཨ་ནི་མི་མང་པོ་ཅིག་ལ་ད་ཚོར་བ་སླེབས་ཀྱི་ཡོད་རེད་ཡ། ཚོར་བ་དེ་དགོས་རེད་བ་དང་པོ་རེད་བ། ཨ་ནི་དེ་ནས་ཁོར་ཡུག་ཅིག་བསྐྲུན་ཚར། ད་ང་ཚོ་གི་ཁོར་ཡུག་དེ་དཔེ་ཆེན་པོ་ཆགས་ཡོད། བསྟན་འཛིན་ཡེ་ཤེས་ཀྱི་ཁོར་ཡུག་དེ་དང་། ད་ང་ཡང་དང་ང་འདྲ་བ་མི་མང་པོ་ཅིག་ཡོད་རེད། ང་ཚོ་ཚང་མའི་བློ་མཐུན་པ་གི་ཁོར་ཡུག་དེ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཁོར་ཡུག་དེ་ཆེན་པོ་ཆགས་དུས་ཙམ་པ་ལ་གནས་ཚད་ག་རོ་ག་རམ་ཅིག་སོ་སོ་ཤེས་ཀྱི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 ་ལ། ཨ་ནི་ཅིག་བོད་སྐད་ཡིན་ན་ཡག་ག་ཚིག་ཡིན་ན་ཕྱུག་ག་ཨ་ནི་ཆབ་སྲིད་ཀྱི་སྟེང་ལ་གོ་རྟོགས་ཡིན་ན་ཏོག་ཙམ་ཡག་ག་ཨ་ནི་ཅིག་འདི་འདྲའི་གི་ཉམས་མྱོང་མང་པོ་ཅིག་ཐེབས་ཡོང་དུས་ཙམ་པ་ལ། ང་ལ་ཐེབས་པ་ནང་བཞིན་ངེད་ཀྱི་གཟིགས་མོ་བ་ཡོངས་ལ་ཡང་ཐེབས་ཡོད་རེད་བསམ་གྱི་འདུག་རོ། གོ་རྟོགས་ཡག་པོ་ཅིག་སླེབས་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་ཚང་མ་གནས་ཚད་དང་མ་སོང་ན་ཏོག་ཙམ་མཐོ་རུ་འགྲོ་ཡོད་རོ། ད་འདི་ཡིན་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་ཏོག་ཙམ་ཡང་ཞིབ་འཇུག་བྱས་ནས། ད་ད་རེས་ཁ་སང་ཏོག་ཙམ་ང་རང་གི་བཤད་སྟངས་འདི་འགྱུར་བ་ཅིག་བཏང་ནས་མི་འདུག་ངས་ཏོག་ཙམ་ཅིག་གནས་ཚད་འདི་ཡར་ཏོག་ཙམ་མཐོ་རུ་བཏང་། གནད་འགག་ཁོ་རང་སྒང་ལ་མར་ཅིག་བཤད། ཨ་ནི་ད་རེས་ཁ་སང་ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ཨ་ནི་ང་ལ་ཁ་གཏད་བྱེད་བསྡད་མཁན་གྱི་མི་མང་པོ་ཅིག་ཡོད་རེད། ཁོང་ཚོ་གི་གནས་ཚད་འདི་ལས་ཏོག་ཙམ་མཐོ་བ་ཅིག་ཡར་འགྲོ། ཨ་ནི་ཁོང་ཚོ་ངེད་ཀྱི་ལོ་15 20 ད་ལོ་ག་ཚོད་འགྲོ་གི་འདུག་སྤྱི་ཚོགས་དྲ་རྒྱ་ལ་2008ནས་འགྲོ་གི་རེད། 2011ནས་ངེད་ཀྱི་ཆབ་སྲིད་སྒང་ཅིག་སྐོར་བཤད་ཀྱི་འགོ་བཙུགས་ཡིན། 2011ནས་རོ། 2010 11ནས། ད་དེ་ཡིན་དུས་ཙམ་པ་ཁོང་ཚོ་ད་ལྟ་2010སྒང་ལ་བསྡད་ཡོད་རེད། ད་ང་ཚོ་2025ལ་སླེབས་ཡོད་པའི་གི་གནས་ཚད་འདི་སྟོན་ཡ་ལ། ཨ་ནི་ངེད་ཀྱིས་དེ་ནས་ཞིབ་འཇུག་ཏོག་ཙམ་བྱས། ཨ་ནི་འདི་དང་འབྲེལ་ནས་ཨ་ནི་ཁྱེད་རང་ཚོ་ལ་ཁྱེད་རང་ཚོ་ཡི་གོ་རྟོགས་ཡར་དགའ་རོགས་སླེབས་ཚར། གནས་ཚད་ཡར་ཆེན་པོ་ཆགས་ཚར་རོ། ང་ལས་ལྷག་ག་ཆགས་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་དེ་ཞིབ་འཇུག་བྱས་ནས་ངས་སྐད་བཤད་ཀྱི་ཡོད་རོ། ད་ད་རིང་འདི་ངེད་ཀྱིས་ད་ག་ལབ་དགོས་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ནག་ཉེས་བྱེད་བསྡད་མཁན་གྱི་རོ། ནག་ཉེས་བྱེད་བསྡད་མཁན་འདི་ཨ་ནི་ག་ལབ་དགོས་རེད། ང་རང་ཚོ་གི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱས་ནས་ནག་ཉེས་བྱེད་བསྡད་མཁན་ལབ་དགོས་རོ། འོ་དེ་འདྲའི་གི་མི་ཁ་ཤས་ཅིག་དང་། ཨ་ནི་ནག་ཉེས་བྱེད་སྟངས། སྤྱི་ཚོགས་དྲ་རྒྱ་སྒང་ལ་ག་འདྲས་འཁྲབ་དགོས་རེད་ལབ་ཡ་དེ་རེད། འོ་འདི་སྐོར་རེད། ད་ང་ཚོ་ཁོང་ཚོ་སིས་ཊམ་འདི་ཨོ་པ་རེ་ཊི་ག་འདྲས་བྱེད་དགོས་རེད་ལབ་ཡོད་རེད་བ། ཁོང་ཚོ་གི་འདི་འཁྲབ་སྟངས་འདི་ག་འདྲས་འཁྲབ་དགོས་རེད། ད་དཔེར་ན་འདྲ་བོ་ཅིག་ཡིན་ན་རོ། ང་རང་ཚོ་གི་མགོ་ལ་བསྡད་མཁན་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་དང་། ཁོ་རང་གི་ཨ་ནི་རྒྱབ་སྐྱོར་བྱེད་བསྡད་མཁན་གྱི་སྤྱི་འཐུས་ཁ་ཤས་ཅིག་གིས་ར། ཨ་ནི་ཁོ་རང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁོ་རང་ཚོ་ལ་ཨ་ནི་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མི་འདི་ཚོ་ལ་རོ། རྒྱབ་སྐྱོར་ག་འདྲས་བྱེད་དགོས་རེད། རོ། རྒྱབ་སྐྱོར་བྱེད་སྟངས་ག་འདྲས་རེད། འོ་འདི་འདྲས་ཀྱི་ཐོག་ནས་ཏོག་ཙམ་ཅིག་ང་ཚོ་མར་ཅིག་དུམ་བུ་དུམ་བུ་བྱས་ནས་གཏུབ་ནས་གོ་བརྡ་གོ་བདེ་བོ་ཅིག་སྒང་ལ་ངས་འགྲེལ་བཤད་རྒྱག་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ། ད་ལྟའི་གི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་སྐད་ཆ་བཤད་བསྡད་མཁན་མང་པོ་ཅིག་ཁོང་ཚོ་གནས་ཚད་མཐོ་དྲགས་ནས་གང་མ་རེད། རོ། བཙན་བྱོལ་སྤྱི་ཚོགས་རྒྱུས་མངའ་ཡག་དྲགས་ནས་གང་མ་རེད། བཙན་བྱོལ་སྤྱི་ཚོགས་ནང་ལ་བྱས་རྗེས་མང་པོ་བཞག་བཞག་པའི་གི་མི་དེ་འདྲས་གང་མ་རེད། རོ། ང་རང་ཚོ་གི་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་བསྡད་མཁན་མང་པོ་ཅིག་ཁོང་ཚོ་མི་མང་གི་མདུན་ལ་འབུད་རྒྱག་བཏང་རྒྱུ་རེད་ད། རོ། རྒྱབ་ལོགས་ནས་འབུད་རྒྱག་བཏང་རྒྱུ་རོ། ད་འབུད་རྒྱག་བཏང་སྟངས་དེ་ག་འདྲས་བཏང་དགོས་རེད་ལབ་པ་ར་ཅིག་ཡིན་ན། སྐད་ཆ། ཨ་ནི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་ལ་སྐད་ཆ་གོ་མ་མྱོང་ཡ་གསང་བ་གི་སྐད་ཆ་ཁ་ཤས་ཅིག་ཨ་ནི་ཁོང་ཚོའི་གི་ཀླད་པ་ནང་ལ་བླུགས། རོ། ད་ཁོང་ཚོ་ལ་གསང་བ་ང་ལ་ངེད་ཀྱི་གསང་བ་གོ་རྒྱུ་འདི་ཨ་ནི་སུ་གཅིག་གིས་གོ་ཡོད་མ་རེད། ད་ལྟའི་གི་གནས་སྟངས་འདི་འདི་འདྲ་ཆགས་ཀྱི་འདུག་ལབ་ནས་མི་འདུག་རྡ་རམ་ས་ལ་ལ་ད་རིང་འདི་འདྲ་ཆགས་རེད་ལབ་ནས་ཁོང་ཚོ་ལ་ཅིག་ཆུང་ཆུང་ཅིག་བླུགས། ད་ཁོ་རང་ཚོ་བསམ་པ་ལ་འདི་ཞེ་པོ་ཅིག་ང་ལ་ད་ངེད་ཀྱི་ལག་པ་དང་མ་སོང་ན་ས་ཡི་གེ་སྲིད་སྐྱོང་གི་རྐུབ་བཀྱག་བར་དུ་སྙོབ་ཀྱི་ཡོད་བསམ་བསྡད་མཁན་གྱི་སྤྱི་ཚོགས་ཀྱི་དྲ་རྒྱ་སྟེང་ལ་ཁ་རྒྱག་པ་བཤད་བསྡད་མཁན་གྱི་མི་དེ་ཚོ་ཨབ་ཕྲུག་དེ་ཚོ་གིས་ཨ་ནི་དྲ་རྒྱ་སྒང་ལ་མར་ཐོན་ནས་ཨ་ནི་ཅིག་བཤད་ཡོང་དུས་ཙམ་པ་ལ་ཨོ། ཁོ་ད་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ཨོ། ཁོ་མི་འདྲ་ཡ་མི་འདུག་ད་ཁོ་ལ་གནད་དོན་དངོས་གནས་ཁོ་རང་དེ་འདྲས་ཅིག་གསང་བ་ཅིག་ད་རིང་ག་རེ་ཆགས་ཡོད་མེད་ཅིག་གནད་དོན་ཚ་བོ་ཚ་བོ་ཁོ་ལ་བཤད་ཡ་འདུག་ད་ལབ་དུས་ཙམ་པ་ལ་འདི་གིས་ག་རེ་བྱེད་དགོས་རེད། ཁོ་ལ་ཡིད་ཆེས་སླེབས་ཡ་ཅིག་དང་། རོ། མི་མང་བསླུས་སྟངས་འདི་རེད་ད། ཁོ་ལ་ཏོག་ཙམ་ཡིད་ཆེས་སླེབས་ཡ་ཅིག་དང་། ཨོ། ངེད་ཀྱིས་ཅིག་ཞིབ་འཇུག་ཅིག་བྱེད་དགོས། སྐད་ཆ་ཅིག་དྲི་དགོས་ལ། ཨ་ནི་ཕར་ཚུར་སྐད་ཆ་ཅིག་དྲིས། སྐུ་ངོ་ལགས་འདི་རེད་པས། ད་རིང་སྐད་ཆ་ཨེ་འདྲས་ཅིག་བཤད་ཀྱི་འདུག་ཁོས་དྲ་རྒྱ་ནང་སྐད་ཆ་ཨེ་འདྲས་ཅིག་བཤད་ཀྱི་འདུག་འདི་དངོས་གནས་རེད་པས་ལབ་རོ། ཨ་ནི་ཁ་ཤས་ཡང་སློབ་གྲྭ་གཅིག་པ་ཡིན་མདོག་མདོག་བྱེད་དེ་ངས་དང་ཕ་ཡུལ་གཅིག་པ་ཡིན་མདོག་མདོག་བྱེད་དེ་ངས་དང་ཅིག་འདི་ཚོ་གིས་ཡ་ཅིག་རྡ་རམ་ས་ལ་སྐད་ཆ་དྲིས་དུས་ཨོ་འདི་སྐད་ཆ་དངོས་གནས་རེད། ད་རིང་འདི་འདྲས་བྱས་སོང་། ཁྱོད་ལ་སུས་བཤད་ལབ་རོ། ཨ་ནི་ད་མི་འདི་ལ་དངོས་གནས་ཁོ་རང་མི་འདི་གི་སྐད་ཆ་བཤད་རྒྱུ་དེ་ཚོ་ཚང་མ་བདེན་པ་བཤད་ས་རེད། གང་ཡིན་ཟེར་ན་ཁོ་ལ་གནས་ཚུལ་དངོས་གནས་ཁོ་རང་རག་གི་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་རྒྱབ་སྐྱོར་བྱེད་སྟངས་ཀྱི་རྣམ་པ་གཅིག་རྒྱབ་སྐྱོར། དང་པོ་ཁོང་ཚོས་ཀྱི་མི་འདི་མདུན་ལ་འབུད་རྒྱག་བཏང་། གནས་ཚུལ་གསར་བ་ཅིག་སྤྲད། འདི་ཡར་འབུད་རྒྱག་བཏང་། འབུད་རྒྱག་བཏང་ནས་ཁོང་ཚོས་ཀྱི་སྡིངས་ཆ་ཅིག་བཟོས། སྡིངས་ཆ་འདི་ག་ལ་རྒྱབ་སྐྱོར་འཚོལ། རོ། ཨ་ནི་དགའ་ཉེ་གི་འདི་ལ་མི་འདི་ལ་ཡིད་ཆེས་བྱེད་སྟངས་གཞན་པ། ལྷག་བསམ་ལབ་ཡ་དང་ད་ལྟ་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་དང་ཁོང་ཚོ་ཚང་མ་མི་འདོད་ཆེན་པོ་ཆགས་ཡོང་ཡ་གི་རྒྱུ་མཚན་འདི་རོ། ད་ད་རིང་ཁ་སང་སྨྱོན་མ། སྐྱེ་དམན་དངོས་གནས་ཁོ་རང་སྨྱོན་མ་བཟོ་འདྲ་བོ་ཆེ་མི་འདོད། ལྟ་ས་འདི་ས་མེད་སྐྱོ་ཅིག་ནིའུ་ཡོག་ལ་ཡོད་རེད། ག་དུས་ཡིན་ན་ངའི་མིང་མ་བགྲངས་ན་མོ་གི་མི་ཚེ་འགྲོ་གི་ཡོད་མ་རེད་ད། དོན་དག་རྡོག་རྡོག་རོ། ད་ང་ལ་ད་དྲན་གི་ཡོད་ས་མ་རེད། འོ་ཅིག་སྤྱི་བཏང་གི་སྐད་ཆ་བཤད་རིང་བཞིན་དུ། བསྟན་འཛིན་ལུང་རྟོགས་མིང་གིས། ངའི་མིང་གིས། གཏམ་ཚེ་མིང་གིས། བསོད་ནམས་ཊོ་རོན་ཊོ་མིང་མ་འཁྱེར་ན་ལྟ་མཁན་རག་གི་ཡོད་མ་རེད་བ། ད་ང་ལ་སྡུག་ཅག་ཅིག་ལབ་ཤག་ལབ་ནས་ཨ་ནི་ཡང་མི་མང་པོ་ཅིག་ལྟ་གི་ཡོད་རེད་བ། གང་ཡིན་ཟེར་ན་མི་ང་ལ་དགའ་མཁན་དང་མ་དགའ་མཁན་མང་པོ་ཅིག་གིས་སྤྲང་པོ་ཁོ་གིས་ཨ་ནི་ང་ལ་བསྟན་འཛིན་ཡེ་ཤེས་ལ་ག་རེ་ལབ་འདུག་ལབ་ནས་དགའ་མཁན་དེ་གིས་འདི་ར། གཅིག་དེ་གིས་ཨ་ད་རིང་བསྟན་འཛིན་ཡེ་ཤེས་ལ་ནག་པོ་ཞེ་པོ་ལབ་ཤག་ཨ་མ་ལབ་ནས་ཡང་ལྟ་མཁན་གཅིག་གིས་རག་གི་ཡོད་ར། དེ་འདྲས་ཡིན་དུས་ཙམ་པ་ཁོང་ཚོ་ལ་ལྟ་མཁན། ང་ཚོས་མིང་བེད་སྤྱོད་བྱས་ཏེ་རྒྱུ་མཚན་འདི་རེད་ད། ད་ག་རང་འདི་མ་གཏོགས་གཞན་པ་གང་དགོས་བྱས་ཡོད་མ་རེད། ལྟ་མཁན་ཏོག་ཙམ་རག་ཡ་ཅིག་དང་ཨ་ནི་གཞན་པ་ངའི་མིང་མ་འབོད་ནས་ངས་ད་ལྟ་བར་དུ་དྲ་རྒྱ་ནང་ལོགས་ལ་ཨ་ནི་ཁོང་ཚོའི་གི་མིང་རོ་བེད་སྤྱོད་མ་བྱས་ནས་སྐད་ཆ་དཔེ་མང་པོ་བཤད་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་དེ་ཡང་མེད་ན་འོ་དེ་འདྲ་བཤད་ནས་སོ་སོ་རང་གི་སྦལ་བུ་དེ་ག་ལ་ལབ་དགོས་རེད་བ། བཙན་བྱོལ་ཆབ་སྲིད་ནང་ལོགས་སྐད་ཆ་བཤད་མཁན་ནང་ནས་ད་བཙན་བྱོལ་ཆབ་སྲིད་ཀྱི་སྟེང་ལ་ལབ་དགོས་རེད་བ། ངོ་དེབ་སྒང་ལ་སྐད་ཆ་བཤད་མཁན་ལ་ང་ལས་མི་མང་ང་ཕལ་ཆེར་ཡོད་ཀྱི་མ་རེད། ད་འདི་སྟོང་ཕྲག་32འདུག་རེད་བ། ད་ཁྱོད་རང་ཚོ་ཁོང་ཚོ་གི་ཕོ་ལོ་ཝར་ལྟ་ད་སྟོང་ཕྲག་ག་ཚོད་འདུག 32རེད། 34རེད་ཅིག་འདུག་ད་ག་ཚོད་ཡོད་མེད་ཡག་པོ་ཅིག་གསལ་པོ་ཅིག་ཧ་གོ་མ་སོང་། འདི་གལ་ཆེན་པོ་གང་རེད་མི་འདུག་ཡིན་ན་ཡང་དྲ་རྒྱའི་གི་ནང་ལོགས་ལ་དམག་རྒྱག་དུས་ཙམ་པ་ལ། དམག་རྒྱབ་ས་དེ་དམག་དེ་ཐོབ་དང་མ་ཐོབ་ལབ་ཡ་དེ་དམག་མི་མང་ཉུང་ལ་ལྟ་གི་རེད། ད་དམག་མི་འདྲ་བོ་སོ་སོ་ལ་རྗེས་འཇུག་མང་ལོས་ལ་ལྟ་གི་རེད། རྗེས་འཇུག་སུ་མང་ང་ཡོད་ན་སྐད་ཆ་འདི་ག་ཆེ་འགྲོ་གི་ཡོད་རེད། འཛམ་བུ་གླིང་ལ་ཁྱབ་ཆེ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ངའི་མིང་འཁྱེར་དགོས་ཡ་རྒྱུ་མཚན་འདི་རེད་བ། རེད་བ། གཞན་པ་རྒྱུ་མཚན་ཅི་ཡང་ཡོད་མ་རེད་བསམ་གི་ཡོད་རེད་བ། འདི་སྤྱི་བཏང་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་འགྲོ་སྟངས་རེད། མི་ཀོ་ལེབ་ལབ་ཡོད་རེད་བ། མི་དེ་ཚོ་ཡིན་ན་བཟང་སྤྱོད་ཀྱི་ཐོག་ནས་ཨོ་ཁྱོད་ལ་ལྟ་མཁན་མང་པོ་འདུག་འདི་ཡིན་དུས་ང་ཁྱོད་རང་གི་བི་ཌིའོ་ནང་ལ་ང་གཉིས་མཉམ་དུ་བྱས་ནས་ཨ་ནི་ཁྱོད་རང་གི་དེ་ནས་ལྟ་མཁན་ཏོག་ཙམ་ཅིག་ང་ལ་རག་ན་ཨ་ནི་ལྟ་རོགས་བྱས་ན་ངའི་ཁ་ཅིག་དེ་ལ་ཨ་ནི་ཅེ་ནལ་ལ་ཕན་ས་རེད་ལབ་ཡ་ཅིག་ཡོད་རེད་བ། ད་ད་ལྟ་ཆོས་སྐྱིད་སྨྱོན་མ་དང་ཁོང་ཚོའི་གི་བྱེད་སྟངས་འདི་ག་རེ་རེད་ལབ་ན། སྨྱོན་མ་དང་ཁོང་ཚོའི་གི་བྱེད་སྟངས་འདི་ག་རེ་རེད་ལབ་ན། སྡུག་ག་ལབ་ནས་ཁོ་རང་ཚོ་ལ་ཡང་ལྟ་མཁན་ཏོག་ཙམ་ཅིག་རག་རོགས་བྱེད་ན་བསམ་བསམ་འདྲ་བོ་ཅིག་རེད་བ། ཡིན་ནའི་ད་ལམ་ཁ་སྡུག་ཤོས་དེ་འཇུས་རེད་ད། རེད་བ། སྡུག་ཤོས་དེ་འཇུས་རེད། དེ་འདྲས་རེད་ད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་འགྲོ་སྟངས། ཡིན་ནའི་ཁོང་ཚོའི་གི་ཨབ་ཕྲུག་དེ་ཚོའི་གི་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་དེ་ངས་ཨབ་ཕྲུག་དེ་ཚོའི་གི་ག་རེ་བྱེད་ཀྱི་རེད་སྟོན་ཡོང་དུས་ཙམ་པ་ལ། བེད་ཁོ་རང་ བདེན་པ་འཐབ་རྩོད་བྱེད་མཁན་ཡིན་པ་དང་རོ་ཡ། ཨ་ནི་ཅིག་ག་ལ་འོ་རེད། ཁོ་རང་ཚོ་གི་མ་ཅིག་བཏོན་ཡོང་དུས་ཙམ་པ་ལ་ང་ཚོ་བདེན་པ་འཐབ་རྩོད་བྱེད་མཁན་དང་ཨ་ནི། འདི་དངོས་གནས་ཀྱི་ཛ་དྲག་པོ་ཅིག་དང་ལས་ཀ་གལ་ཆེན་པོ་ཅིག་ལ་བརྩིས་བསྡད་མཁན་འདྲ་བོ་ཅིག་མཐོང་གི་རེད། ཁྱོད་རང་ཚོ་གི་མཐོང་སྟངས་དེ་འདྲའི་འདྲ་བོ་ཅིག་མཐོང་གི་རེད་རོ། ཨ་ནི། ཁོ་ཚོའི་གི་ལས་ཀ་དེ་ག་རེ་རེད་ལབ་ན། ད་ད་ལྟ་ཁོ་ཚོའི་གི་འགོ་ཁྲིད་ཡོད་རེད་བ། ངེད་ཀྱིས་ད་ལྟ་མིང་འདོན་ནས་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་དང་ཨ་ནི་སྤྱི་འཐུས་ཁ་ཤས་ཅིག་ཡོད་རེད་ད། འདི་ལ་རྒྱབ་སྐྱོར་བྱེད་དེ་ངས། ལས་ཀ་དེ་ག་རེ་ལབ་ན། ཁོ་ཚོ་ལ་སུས་ཁ་གཏད་བཅག་གི་ཡོད་ན། བཙན་བྱོལ་སྤྱི་ཚོགས་ནང་ནས་ཁོ་ཚོ་ལ་སུས་ཁ་གཏད་བཅག་གི་ཡོད་ན། སྤེན་པ་ཚེ་རིང་ལ་ཁ་གཏད། གལ་སྲིད་སྤེན་པ་ཚེ་རིང་ལ་ཨ་ནི་ཁྱོད་བྱེད་སྟངས་འགྲིག་གི་མི་འདུག་ལས་ཀ་འགྲིག་གི་མི་འདུག་ལབ་ནས་ཁ་གཏད་སུས་ཀྱིས་དངོས་ཡོད་གནས་སྟངས་སྒང་ལ་ཁ་གཏད་བཅག་གི་ཡོད་ན། འདི་རྐང་པ་འཐེན་ཡ། འདུ་འཛོམས་མི་འདུ་འཛོམས་ལ་ཅིག་ལམ་སང་ཆར་པ་འདྲ་བོ་ཚང་མ་ཕྱོགས་གང་ས་ནས་རུབ་ནས་ཨ་ནི་མར་ཆུང་ཆུང་བཟོ་ཡ་འདྲ་བོ་ཅིག་དང་འདི་ལ་ཅིག་ཨ་ནི། སྡུག་རིགས་ངན་རྫས་ཚིག་རྩུབ་པོ་ཚང་མ་བེད་སྤྱོད་བྱེད་ཡ་གི་ལམ་ཁ་གཅིག་ཁོང་ཚོ་གི་ལས་ཀ་གཅིག་འདི་རེད་བ། ད་འདི་རེད་འདོད་མི་འདོད་སོ་སོ་ལྟ་དགོས་རེད་ད་རེད་བ། དེ་ནས་གཉིས་པ་དེ་ལ་ག་རེ་བྱེད་ཀྱི་རེད། ཁོ་རང་ཚོ་གི་དཔོན་པོ་འདི་ཨ་ནི་བེད་ཁོ་རང་མིག་བཙུམ་ནས་ད་ཡག་པོ་ཡིན་པའི་ཡིན་རབས། ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་བསྡད་སའི་གི་དཔོན་པོ་དེ་ཚོ་ཡག་པོ་ཡིན་པའི་ཡིན་རབས། འཇོན་པོ་ཡོད་པའི་ཡོད་རབས། ད་ཚང་མ་ཡག་ག་ཚང་མ་ཁོ་ཚོ་རྩ་ནས་བཤད་ཡ་ཡོད་རེད་ད། ཁོ་ཚོ་གི་སྒོར་མོ་10་བཟོས་ན་སྒོར་མོ་100་བཟོས་རེད། 100་བཟོས་ན་1000་བཟོས་རེད། 1000་བཟོས་ན་10000་བཟོས་རེད་ལབ་ནས་མི་འདུག་ད་ཡ་རྒྱ་གར་སྐད་ལ་མ་བཟོ་ན་བ་ར་ཅ་ར་ཨི་གི་རོ་ཆེན་པོ་བཟོས་ནས་འདི་བཤད་ཐུབ་རེད་ཁོ་ཚོ་གི་རོ། ད་ལས་ཀ་གཅིག་ག་རེ་ཡོད་རེད་ལབ་ན། ལས་ཀ་གསུམ་པ་འདི་ག་རེ་བྱེད་ཀྱི་རེད་ལབ་ན་རོ། དོ་སྣང་བྱེད་ཡ། ལས་ཀ་གསུམ་པ་འདི་ག་རེ་བྱེད་ཀྱི་རེད་ལབ་ན། སྐད་ཆ་བདེན་པ་ཕྱེད་ཀ་བཤད་ཀྱི་རེད། སྐད་ཆ་གཅིག་ཡོད་ན་རོ། བདེན་པ་ཕྱེད་ཀ་བཤད་ཀྱི་རེད་རོ། ཕྱེད་ཀ་འདི་མི་མང་བསླུ་བྲིད། མི་མང་བསླུ་འགྲོ་ཡ་མི་འདུག་མི་མང་ཡང་ཁ་ཕྱོགས་ཁ་ཁ་ལ་ཁྲིད་འགྲོ་ཡ་གི་མི་འདུག་བདེན་པ་ཕྱེད་ཀ་བཤད། ཨ་ནི་མི་མང་འདི་ཁྲིད་འགྲོ་གི་རེད། ལས་ཀ་འདི་རེད། ད་འདི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གོ་རྟོགས་སྤེལ་གྱི་ལས་ཀ་མ་རེད། འདི་ཁོ་ཚོའི་གི་ལས་ཀ་ཅིག་ཡོད་རེད། སྤྱི་ཚོགས་ནང་ལོགས་ལ་གོ་རྟོགས་སྤེལ་གྱི་ལས་ཀ་མ་རེད། ཁོ་ཚོའི་གི་ལས་ཀ་འདི་ག་རེད། ཁྱོད་རང་གི་ཀླད་པ་འདི་རོ། ཁྱོད་རང་གི་ཀླད་པ་མཉམ་དུ་ལ་རྩེད་མོ་རྩེས་ནས་ཁོ་རང་ཚོ་གི་སྡིངས་ཆ་འདིའི་ནང་ལོགས་ལ་ཁྱོད་རང་ཀླད་པ་དེ་ཉི་མ་ཆུ་ཚོད་24་ད་ཁྱོད་རང་མིག་གདངས་བསྡད་ཡོད་ན་ཁྱོད་རང་གི་ཀླད་པ་ཆུ་ཚོད་24་ཁོ་ཚོའི་གི་སྡིངས་ཆ་འདི་ག་ལ་བཞག་ཡ་གི་འཆར་གཞི་རེད། རོ། ད་ངས་དེ་དྲི་བ་དྲིས་ལན་འདི་ཚོ་ཚང་མ། དྲི་བ་འདི་ཚོ་ཚང་མ་ཁྱོད་རང་ཚོ་བྲིས་ནས་བཏང་ཆོག་ཆོག་བྱས་ནས་བཞག་རོགས་བྱེད། ད་ལྟ་དྲི་བ་མ་བཏང་རོགས་བྱེད། ང་ལན་རྒྱག་གི་མིན་ད་རོ། ག་ཅི་ལབ་ན་གནད་དོན་སྒང་ལ་མར་བབས་དགོས་རོ། ད་འདི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་རོ། དྲ་རྒྱའི་གི་ནང་ལོགས་ལ་སྐད་ཆ་བཤད་བསྡད་མཁན་དེ་ཚོ་སུ་སུ་རེད། རོ། སུ་སུ་རེད་ལབ་ནས་མར་ཅིག་འདི་བྱེད་ཀྱིན་ད། ཞིབ་ཚགས་པོ་ག་ནས་མར་ཅིག་ལྟ་གི་རོ། ད་ཉེ་ཆར། ཁོང་ཚོ་གི་བྱེད་སྟངས་ཀྱི་ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ད་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རོ། ད་མིང་བཏོན་མེད་ད་དེ་ཚོ་རོ། ང་ཚོ་གི་ཧ་གོ་གི་རེད། དར་ནག་ཚོགས་པ་ལབ་ནས་རོ། ཆེན་པོ་ཅིག་ཡོད་རེད་ད། མིང་བཏོན་ན་བཏོན་རྩིས་མི་འདུག་མི་དེ་ཚོ་སྐད་གྲགས་ཅིག་བཟོས་ར། ང་དངོས་གནས་ཁོ་རང་སྐད་གྲགས་དོན་དག་ཅི་ཡང་མེད་པ་ལ་སྐད་གྲགས་བཟོ་མཁན་འགྲོ་གི་མི་འདུག་རོ། ད་དེ་ཚོ་སྤྱི་བཏང་གི་ང་རང་ཚོ་གི་ད་ལྟའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དར་ནག་ཚོགས་པའི་གི་ཨ་ནི་ལས་འགུལ་བྱེད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་ད་འདི་གི་མདུན་ནས་ཐོན་ནས་མའིག་འཇུས་ནས་སྐད་ཆ་བཤད་བསྡད་མཁན་དང་སྤྱི་ཚོགས་དྲ་རྒྱ་ནང་ལ་མར་ཐོན་ནས་སྐད་ཆ་བཤད་བསྡད་མཁན་དེ་ཚོ་རོ། ཚང་མ། ད་ཁོང་ཚོ་ཚང་མ་གི་རེད། ད་ཁོང་ཚོ་ཚང་མ་གཅིག་ཆགས་ཡོད་རེད། ད་ཁོང་ཚོའི་གི་བྱེད་སྟངས་དེ་ཡག་པོ་བྱས་ནས་གཅིག་ལྟ་ད་རོ། ག་དུས་ཡིན་ན་ཕྱོགས་གཅིག་རང་གི་སྐད་ཆ་བཤད་བསྡད་ཀྱི་རེད་ད། ཡག་པོ་བྱེད་ན་ངེད་ཀྱི་སྤེན་པ་ཚེ་རིང་ཡག་པོ་བྱེད་དུས་ཡག་པོ་བྱེད་སོང་། ད་རིང་དངོས་གནས་ཁོ་རང་ཉི་མ་སྐད་ཆ་བཤད། ཁོ་རང་བསྡད་པའི་སྐབས་ལ་ད་ལྟ་དེ་ག་ལབ་དགོས་རེད། བཙན་བྱོལ་གྱི་ཨ་ནི་དཔྱ་ཁྲལ་ལབ་དགོས་རེད་བ། རང་བཙན་ལག་དེབ་རེད་བ། དེབ་ལྗང་ཁུ་དེ། ཨ་ནི་སྤེན་པ་ཚེ་རིང་སྐབས་ལ་ད་རིང་འདི་ལ་ཁོའི་དེབ་ལྗང་ཁུ་འདི་ལ་དངོས་གནས་ཆག་ཡང་འདྲ་བོ་ཅིག་བཏང་མི་མང་པོ་ཅིག་རུབ་ཐུབ་ཡོད་ས་རེད་ལབ་ནས་མི་འདུག་ངེད་ཀྱིས་ཡག་པོ་བྱས་སོང་ལབ་སོང་བ། སྐད་ཤེས་ཀྱི་འདུག་བ། ཨ་ནི་ད་རིང་འཇོན་ཡོད་ན་ཡག་པོ་བྱས་སོང་ཟེར། ཡག་པོ་བྱས་པ་དེ་བྱས་པ། འདི་ཁོ་བསུབ་ཐུབ་ཡ་ཡོད་མ་རེད། རེད་བ། བདེན་པ་ཁོ་བསུབ་ཐུབ་ཡ་ཡོད་མ་རེད། ག་དུས་ཡིན་ན་དོན་ཡོང་གི་རེད་བ། དེ་འདྲ་ཡིན་དུས་ཡག་པོ་བྱས་སོང་ལབ་རེད་བ། ད་ཁོང་ཚོའི་ཤོག་ཁ་དེ་གིས་ད་ལྟ་བར་དུ་དཔོན་པོ་དེ་གིས་ཡག་པོ་བྱས་སོང་རེད་བ། སྤེན་པ་ཚེ་རིང་གི་ཁ་གཏད་ཚོ་གིས་མི་གཅིག་གིས་ཡག་པོ་བྱས་སོང་བས་ལབ་ནས་ཡག་པོ་བྱས་སོང་ལབ་ནས་རེད་བ། སྟོན་ཡ་ཕལ་ཆེར་ཕལ་ཆེར་ཡོད་མ་རེད། རོ། ད་ག་འདྲས་ལྟ་དགོས་རེད་ལབ་ན་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་ད་རིང་ཁོང་ཚོ་དང་ག་རེ་ཁྱད་པར་མི་འདུག་ད་ཁོང་ཚོ་ག་རེ་བཤད་མིན་ལ་ཁྱད་པར་མི་འདུག་ང་ཚོས་ཀྱི་ག་རེ་ཧ་གོ་དགོས་འདུག་ང་ཚོས་ཉམས་ཞིབ་ག་རེ་བྱེད་དགོས་འདུག་ལབ་ན་ད་ཁོང་ཚོའི་མི་གིས་ག་དུས་ཡིན་ན་ཕྱོགས་གཅིག་ལ་རྒྱབ་སྐྱོར་རང་བྱེད། ཕྱོགས་གཅིག་དེ་རྦད་ཁོ་རང་འདྲེ་ཡིན་པ་འདྲ་བོ། ཕྱོགས་གཅིག་དེ་ཨ་ནི་གཅིག་དངོས་གནས་ཁོ་རང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་རྦད་ཁོ་རང་རྒྱ་མི་ལས་སྡུག་ག་ཡིན་པ་འདྲ་བོ་དང་དེ་འདྲའི་རྩིས་དེ་ཕྱོགས་གཅིག་ལས་ཀ་དང་པོ་ཁོང་ཚོ་གི་ལས་ཀ་དང་པོ་དེ་འདི་རེད། ད་ཁོང་ཚོའི་རྒྱབ་ལོགས་ལ་སུ་ཡོད་མེད་ངས་ད་ཅི་བཤད་ཚར་བ། ད་ཁོང་ཚོའི་གི་ལས་ཀ་དེ་ཕྱོགས་གཅིག་གི་སྐད་ཆ་རྐྱང་རྐྱང་མ་གཏོགས་ཕྱོགས་གཞན་པ་གི་སྐད་ཆ་དེ་དུས་ནམ་ཡང་ཡོད་མ་རེད་རོ། དཔེར་ན་འདྲ་བོ་ཅིག་ཡིན་ན་ཆུ་བཞི་སྒང་དྲུག་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་ང་ཚོ་བོད་སྤྱི་ལ་རྩ་ཆེན་པོ་ཚོགས་པ་མེད་དུ་མི་རུང་བ་བཀའ་དྲིན་ཆེན་པོ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་གདན་འདྲེན་ཞུས་རེད་ལབ་ཡ་དེ་ཚོ་དངོས་ཡོད་གནས་སྟངས་རེད་བ། རོ། རྒྱ་མི་མཉམ་དུ་ལ་འཛིང་ནས་མི་འདུག་བས། དངོས་གནས་ཁོ་རང་དེ་འདྲའི་དང་བླངས་དམག་མི་རོ། བསྟན་སྲུང་དང་བླངས་དམག་མི་ནང་ལོགས་ལ་ཡིན་ན་འདྲ་ག་རེ་ཡིན་ན་འདི་ཚོས་ཀྱི་ལས་ཀ་བྱེད་པ་དེ་བྱེད་རེད། རོ། ལས་ཀ་འཇོན་པ་དེ་འཇོན་རེད་ལབ་ནས་འདི་ང་ཚོ་དངོས་ཡོད་གནས་སྟངས་དེ་ཁས་ལེན་དགོས་རོ། འདི་ཁས་མ་ལེན་བ་གང་ལ་ཨ་ནི་འདི་ལ་ནག་ཉེས་བཟོ་ཡ་ལ་སོགས་པ་དང་ཚོགས་པ་འདི་ཚོ་གལ་ཆེན་པོ་འདི་ཚོ་ལ་ནག་ཉེས་བཟོ་ཡ་ལ་སོགས་པ་དང་ཨ་ནི་འདི་འདྲའི་གི་ལས་འགུལ་རྐྱང་རྐྱང་སྤེལ་ནས། དོན་དག་རྡོག་རྡོག་མདོ་དབུས་ཁམས་གསུམ་ལབ་ཡོད་རེད་བ། དེ་འདྲའི་གཅིག་གི་ག་ལ་འོར་ད། ཆོལ་ཁ་གསུམ་ཡོད་དེ་སྐྱོ་དེ། ཆོལ་ཁ་གཅིག་ལ་ནག་ནག་ཕྱིན་ནས་གཏོར་བཤིག་བཏང་ཡ་དང་ཆོལ་ཁ་གཅིག་དེ་རྐང་པ་འཐེན་ཐུབ་ན་ཨ་ནི་རྒྱ་མི་གཅིག་གི་རྒྱ་མི་རྐང་པ་འཐེན་ཡིན་པ་འདྲ་བོ་ཅིག་མི་འདུག་རྒྱ་ནག་གཞུང་ལ་ཞེ་པོ་ཅིག་གནོད་སྐྱེལ་ཡོད་པ་འདྲ་བོ་ཅིག་གི་ལས་འགུལ་བརྩམས་དེ་ངས་ལབ་དགོས་རེད་བ། འོ་འདི་འདྲའི་གི་ལས་འགུལ་འདི་བརྩམས་ཀྱི་རེད་བ། ད་ཁོང་ཚོ་ལ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ཨིན་ཕུ་ལུ་ཨེན་སར་ཡག་པོ་དང་སྡུག་ཅག་གི་སྐད་ཆ་རེད་བ། འདི་ཡིན་དུས་ཙམ་པ་ལ་ཁོང་ཚོས་ཀྱི་ལས་འགུལ་དེ་འདྲས་བརྩམས་ཀྱི་རེད། དྲི་བ་བཅས་བཏང་གི་མ་རེད། རོ། ཁ་ཐུག་ཁ་ལ་གཞིས་ཆགས་ནང་ལོགས་ལ་སྤྱི་འཐུས་འགྲོ་ན་འདྲ་ག་བ་འགྲོ་བ་ར་ཅིག་ཡིན་ན་དྲི་བ་བཏང་ས་ལ་དྲི་བ་གནད་ལ་འཁེལ་བ། བཟང་སྤྱོད་ངང་ནས་རོ། ང་རང་ཚོ་མི་འདུག་བས་སྐྱེས་ཡོང་དུས་ནས་དང་པོ་ཆབ་སྲིད་མ་སྐྱེས་སྔོན་ལ་ང་ཚོ་བོད་པ་བྱས་ནས་སྐྱེས་རོ། ཆབ་སྲིད་རྗེས་ནས་འགོ་ཚུགས་རོ་ང་ཚོ། དང་པོ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་ལ་རིག་གཞུང་བཟང་པོ་ཅིག་དང་ཡ་རབས་བཟང་སྤྱོད་ཀྱི་ཨ་ནི་མི་རིགས་ཅིག་གི་གོམས་གཤིས་ཅིག་ཡོད་རོ། རོ་ཡ། ཕ་མ་གིས་དང་པོ་སྐྱེས་ཡོང་དུས་ནས་ཆབ་སྲིད་བསླབ་གི་མ་རོ། དང་པོ་བཟང་སྤྱོད་ཅིག་བསླབ་གི་རོ། འདི་བཟང་སྤྱོད་ཚང་མ་དྲན་པ་བརྗེད་ནས་རོ། དྲི་བ་བཟང་སྤྱོད་ཀྱི་ཐོག་ནས་དྲི་བ་བཏང་ཡ་ཅིག་གོ་སྐབས་སྤྲད་ནས་མི་མང་ཐུག་ག་མ་ཡོང་བའི་སྐབས་ལ་རོ། དྲི་བ་བཏང་གི་འདུག་བས། དྲི་བ་ཡོད་མ་རེད་ད། ངོ་རྒོལ་རྒྱག་ཡ། རོ། ཨ་ནི་ཅིག་ག་ལ་བ་རེད། ཨེ་ཊེག་བྱེད་ཡ། ཨིན་ཇི་སྐད་ལ་ཨེ་ཊེག་ལབ་ཡོད་རེད་བ། ལམ་སང་འབུར་འཇོམས་བྱེད་ཡ། ལམ་སང་རྒྱག་རེས་རྒྱག་ཡ། ལམ་སང་ཅིག་དཔུང་རུབ་ནས་ཨ་ནི་མི་མང་པོ་ཅིག་སླེབས་ཟིང་ཆ་རྒྱབ་ཡ། རེད་བ། ཞབས་འདྲེན་ཞུ་ཡ་གི་དགྲ་དགའ་གཉེན་སྡུག་བྱེད་ཡ་གི་ལས་འགུལ་དེ་སྤེལ་གི་རེད། ད་ལྟ་ཁོང་ཚོ་རྒྱུག་ཁྱི་དེ་ཚོ་གི་སྐོར་བཤད་གི་ཡོད་རེད་ད། རེད་བ། ད་ཁ་ཤས་ལ་ནི། རེད་བ། འཛམ་བུ་གླིང་གི་ཁྲིམས་འགལ་དེ་སྐྱོ། རེད་བ། ཉེན་རྟོག་པ་གི་རྙོག་དྲ་ཡོད་སྐྱོ། ཁྲིམས་ཁང་ནས་ནག་ཉེས་ཡོད་སྐྱོ། ལབ་རེད་བ། ད་ངེད་ཀྱིས་ཁྱེད་རང་ལ་དཔེར་ན་གཅིག་ཞུ། རེད་བ། མི་ཁ་ཤས་ཀྱིས་མ་བིན་ཁྲམ་པ། རེད་བ། ཨ་ནི་གཅིག་སོ་སོ་གི་ལོ་རྒྱུས་གཙང་མ་ཡག་པོ་བཅད་མེད་སྐྱོ། རེད་བ། དེ་འདྲའི་གི་མི་ཡོད་རེད་ད། དཔེར་ན་ངས་ཁྱེད་རང་ཚོ་ལ་གཅིག་ཞུ། མི་ནི་སོ་ཊ་ལ་ཡོད་པའི་གི་རེད་བ། ངས་ཁྱེད་རང་ཚོ་ལ་ཡང་ཝི་ཌིའོ་དང་འདི་ཚོ་ཅིག་སྟོན་བཞག་ན་མ་གཏོགས་རེད་བ། འགྲིག་གི་ཡོད་མ་རེད་ད། ད་རིང་ཁ་སང་བཤད་ན་འགྲིག་གི་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་ངས་ཁྱེད་རང་ཚོ་ལ། གསལ་པོ་བྱས་ནས་ཅིག་སྟོན་བཞག་རོགས། སྐར་མ་གཅིག་ཞུ་བ། ཅི་འདྲ་བོ་ཅིག་དེ་འདྲ་ཞིག་ཆགས་འགྲོ་བ་རེད། མེམ་བར་དང་ཕའུན་ཌིང་ཕ་དར་འདྲ་བོ་ཅིག་དེ་འདྲ་ཆགས་ཡས་ཀྱི་ད་ང་རང་ཚོ་གི་ད་ལས་གཞི་འདྲ་བོ་ཅིག་དེ་འདྲ་ཞིག་ཆགས་འགྲོ་བ་རེད། ད་དེ་དུས་སུ་སུ་ཡོད་རེད་ཟེར་ན་ད་ཚོགས་གཙོ་ཟུར་པ་བསོད་ནམས་རྡོ་རྗེ་ལགས་བྱས། བསོད་ནམས་རྡོ་རྗེ་ལགས་བྱས། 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 ད་ཁྱེད་རང་ཚོ་ཧ་གོ་གི་རེད། མི་འདི་བསོད་ནམས་རྡོ་རྗེ་ལབ་ཡའི་མི་ཅིག་རེད་བ། མི་ནི་སོ་ཊའི་གི་ད་ལྟ་གི་རྙོག་དྲ་མང་པོ་ཅིག་ང་ཚོ་ལ་ང་ཚོ་བོད་པ་སུ་གཅིག་ལ་མི་དགོས་པའི་རེད་བ་ཡ། ཞབས་འདྲེན་ད་ག་ལ་འོ་རེད། སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཡག་ག་དེ་ནི་འགྲོ་ཡོད་མ་རེད། མི་ནི་སོ་ཊའི་ནང་ལོགས་ལ་ཨ་ནི་ཚོགས་འདུ་ཚོགས། ཚོགས་འདུ་ཚོགས་ནས་འདི་ནང་ལོགས་ལ་འདོད་པ་མ་ཁེངས་པ་ཡོང་གི་རེད། འདོད་པ་ཁེངས་པ་ཡོང་གི་རེད། གནད་དོན་མང་པོ་ཅིག་ཡོང་གི་རེད། གནད་དོན་མང་པོ་ཅིག་ཡོང་བསྡད་དུས་ཙམ་པ་ལ། གནད་དོན་འདི་གི་རྙོག་དྲ་བཟོ་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དེ་ག་བ་ལ་ཆགས་ཀྱི་ཡོད་རེད། ང་ཚོ་གི་གཞུང་དང་མི་མང་ལབ་དུས་ཙམ་པ་ལ་གཞུང་དང་མི་མང་གཉིས་ཀྱི་བར་ལ་ག་རེ་ཡོད་རེད། གཞུང་དང་མི་མང་གཉིས་ཀྱི་བར་ལ་འབྲེལ་བ་དེ་འབྲེལ་བ་ཅིག་ཡོད་ན་འབྲེལ་བ་དེ་ག་རེ་གི་འབྲེལ་བ་ཡོད་རེད། འདི་དྲི་བ་བཏང་དགོས་རེད་བ། འབྲེལ་བ་དེ་ཡིད་ཆེས་ཀྱི་འབྲེལ་བ་རེད་བ། ཡིད་ཆེས་ཀྱི་འབྲེལ་བ་རེད། ཡིད་ཆེས་ལབ་ཡ་དེ་ག་བ་ལ་སླེབས་ཀྱི་རེད། བཟང་སྤྱོད་སྒང་ལ་སླེབས་ཀྱི་རེད་བ། བཟང་སྤྱོད་ཅིག་སྒང་ལ་སླེབས་ཀྱི་རེད་བ། གཞུང་དང་མི་མང་གཉིས་བར་ལ་ཡིད་ཆེས་མེད་པ་ཆགས་ན་ག་རེ་ཆགས་ཀྱི་རེད། མི་མང་འདི་ལ་གཞུང་ཡོད་མ་རེད། གཞུང་འདི་ལ་མི་མང་ཡོད་མ་རེད། རེད་བ། མི་མང་འདི་ལ་གཞུང་ཡོད་མ་རེད་ད། གཞུང་འདི་ལ་མི་མང་ཡོད་མ་རེད། ག་ཅི་ལབ་ད་ཁོ་གཉིས་བར་གྱི་ཡིད་ཆེས་འདི་མེད་པ་ཆགས་ཚར། རེད་བ། འདི་མེད་པ་ཆགས་དུས་ཙམ་པ་ལ་འདི་མེད་པ་ཆགས་སྟངས་འདི་ག་འདྲ་ཆགས་རེད། རེད་བ། ད་མི་ནི་སོ་ཊའི་གི་ག་ས་བསོད་ནམས་རྡོ་རྗེ་ལབ་ཀྱི་འདུག་བ། ཁོ་ཅིག་ཁྱིམ་མེད་བདག་མེད་ཆགས་སོང་བ། བ་ག་ཅིག་ལ་ཧོམ་ལེས་ལབ་ཀྱི་རེད་བ། ཧོམ་ལེས་ཆགས་བསྡད་རྒྱུ་གི་མི་འདི་ད་ཁོ་རང་གི་གནས་སྟངས་འདི་ཧོམ་ལེས་ལབ་ཡ་འདི་ད་ག་ས་བ་ག་ས་ཕྱི་རྒྱལ་ནང་ལོགས་ལ་ཧོམ་ལེས་འདི་བོད་པ་སྟོབས་ནག་འདི་ཡོད་རེད། ཧོམ་ལེས་དཔེ་གྲངས་ཀ་བརྩི་ཡ་འདྲ་བོ་ཅིག་ཡོད་རེད་བ། ད་དྲང་པོ་ལབ་རེད་བ། ཁ་ཤས་ད་གནས་སྟངས་དང་སོ་སོ་ཧོམ་ལེས་ལབ་ཡ་འདི་ག་དུས་ཆགས་ཀྱི་རེད་ལབ་ན་སོ་སོ་གི་མི་དཀའ་ལས་རྒྱབ་བསྡད་མཁན་བྱས། འདི་ཚོ་ཧོམ་ལེས་ཆགས་ཀྱི་མ་རེད། རོ། མི་དངོས་གནས་ཐབས་ཤེས་བྱས་ནས་མི་འདོད་སོ་སོ་དཔལ་འབྱོར་དང་ག་རེ་གི་ཐོག་ནས་ཡིན་ན་དཀའ་ངལ་ཡོད་པ་ར་ཅིག་ཡིན་ན་ད་འདོད་ཐབས་ཤེས་བྱས་ནས་རོ། དཀའ་ལས་བརྒྱབ་ནས་མི་འདོད་སོ་སོ་གི་སྙིང་རུས་བྱས་ནས་འགྲོ་བསྡད་མཁན་མི་དེ་ག་དུས་ཡིན་ན་ཕལ་ཆེར་ཕལ་ཆེར་ཧོམ་ལེས་ཆགས་ཀྱི་མ་རེད། ད་ཧོམ་ལེས་དེ་སུ་ཆགས་ཀྱི་རེད་ལབ་ན། མི་སྒེར་ལ་ངན་པ། ལང་ལ་ཤོར་སྐྱོ་ལབ་ཀྱི་རེད་བ། ད་ང་ཚོ་གི་སྟོད་པ་སྐད་ཡིན་གྱི་རེད། ད་ཕལ་ཆེར་ལང་ལ་ཤོར་སྐྱོ་མི་རྐྱང་ལང་ཤོར་སྐྱོ་གཙང་པའི་སྐད་ཡིན་གྱི་རེད། ལང་ལ་ཤོར་སྐྱོ། མི་རྐྱང་ལང་ཤོར་སྐྱོ་ལབ་དགོས་རེད། ད་དོན་དག་རྡོག་རྡོག་མི་རྐྱང་ལང་ཤོར་སྐྱོ། དཀའ་ལས་རྒྱབ་མ་ཐུབ་མཁན་འདི་ཚོའི་རིགས་དེ། ཕྱི་རྒྱལ་ལུང་པ་ལ་དངོས་གནས་ཁོ་རང་ཡོང་ཁུངས་ཅིག་ཡག་པོ་མེད་ན། དངོས་གནས་ཁོ་རང་ཨ་ནི་ཁང་པ་མེད་པ་ཧོམ་ལེས་ལབ་ཀྱི་རེད་བ། འོ་དེ་འདྲ་ཆགས་ཡ་ལ་ཉེན་ཁ་ཆེན་པོ་རེད། རེད་བ་ཡ། ད་ང་ཚོ་བོད་པ་ཅིག་རེད་བ། གཞིས་ཆགས་སྡེ་བ་ལ་ཅིག་སྐུ་ངོ་འདྲ་བོ་ཅིག་བསྡད་མྱོང་རེད་ལབ་ནས། བཙན་བྱོལ་སྤྱི་ཚོགས་ནང་ལ་སྐུ་ངོ་ལོ་ཆུང་ཤོས་རེད་ལབ་ཡ་འདྲ་བོ། ད་ལོ་ཆུང་བ་མང་པོ་ཅིག་ལ་དྲང་པོ་ལབ་དགོས། ལམ་ཁ་མང་པོ་ཅིག་བཀག་ཡོད་རེད། ཆབ་སྲིད་ཀྱི་སྟེང་ལ་མི་འདི་གིས་ལོ་ཆུང་ཆུང་ཡར་བཞག་ན་ཨེ་འདྲ་ཞབས་འདྲེན་ཞུ་གི་རེད། འདི་བྱས་ནས་ལོ་ཆེ་ཡ་བཏང་རྐྱང་གི་བསྡམས་བསྡད་དེ་ག་ཅི་ལབ་ན་ལོ་ཆུང་ང་ལ་ད་ཡིད་ཆེས་བྱེད་མ་ཐུབ་ཡ་ཅིག་ཡིན་ནའི་ལོ་ཆུང་ང་ཚང་མ་ཁོ་འདྲ་བོ་མ་རེད་བ། རེད་བ། དུས་ཚོད་ཅིག་ལ་རྡ་རམ་ས་ལ་ལ་སྐུ་ངོ་ལོ་ཆུང་ཤོས་ཅིག་ཡིན་ལབ་དགོས་རེད་བ། རེད་བ་ཡ། གཞིས་འགོ་འདྲ་བོ་ཅིག་ལོ་ཆུང་ཤོས་འདྲ་བོ་ཅིག་འདི་ཡིན་དུས་ཙམ་པ་ལ་ཁོ་རང་འདྲ་བོ་ཅིག་ཡིན་ན་ཧོམ་ལེས་ཆགས། རེད་བ། ཧོམ་ལེས་ཆགས་ཡ་དེ་སྡུག་ག་ཁ་མ་རེད་ད་སྤྱི་བཏང་གི། ཡིན་ནའི་ཧོམ་ལེས་ཆགས་ཡ་ལ་རྒྱུ་རྐྱེན་དེ་མང་ཆེ་ཡ་དེ། རེད་བ། ངེད་ཀྱི་ད་ལྟ་སྔོན་ལ་ཞུ་བ་འདི་རེད། ཡིན་ནའི་ཁོ་ཧོམ་ལེས་ཆགས་པ་མ་ཚད། རེད་བ། ནག་ཉེས་ནང་ལོགས་ལ་ཚུད་ནས་ནག་ཉེས་འདི་ང་ཚོའི་ཁྲིམས་དང་མ་བསུ་ན། ཁྲིམས་འདི་ག་རེད། ཁྱོད་རང་ལ་མི་གཅིག་གིས་རྐུ་མ་བརྒྱབ་ཤག་རོ། ཁྱོད་རང་དཔེར་ན་འདྲ་བོ་བྱས་ན་མི་གཅིག་གིས་ཁྱོད་རྐུ་མ་བརྒྱབ་ཤག་ལབ་རོ། སུ་ལ་ལབ་ཀྱི་རེད། ཉེན་རྟོག་པ་ལ་ལབ་ཀྱི་རེད། ཉེན་རྟོག་པ་སླེབས་ནས་ཁྱོད་རང་འཇུ་གི་རེད། རྐུ་མ་བརྒྱབ་པའི་འཆར་གཞི་ག་རེ་འདུག་རྐུ་མ་ག་འདྲས་བརྒྱབ་འདུག་ག་རེ་བརྒྱབ་སོང་ལབ་དྲི་བ་བཏང་ནས། ཨ་ནི་གལ་སྲིད་དེ་འདྲས་མཐོང་ཡ་འདྲ་བོ་ཅིག་ཡོད་པ་ར་ཅིག་ཡིན་ན་འཇུ་གི་རེད། འཇུས་ནས་ད་རྐུ་མ་ཆགས་ཡོད་རེད་པས་ལབ་ན་ཆགས་ཡོད་མ་རེད་ད་ལྟ། ད་དེ་འཇུས་ནས་ཁྲིམས་ལ་འཁྱེར་གྱི་རེད། ཁྲིམས་ཁང་ལ། ཁྲིམས་ཁང་ནས་ཐག་གཅོད་བྱས་ནས་ཁྱོད་རྐུ་མ་རེད། རྐུ་མ་རྒྱབ་པ་ལ་ང་ཚོས་ཁྲིམས་ཉེས་པ་འདི་ག་བཏང་གི་ཡིན་ལབ་ནས་ཁྱོད་རང་བཙོན་ཁང་ལ་ནས་བླུགས་ས་ཅིག་ཡོད། འོ་འདི་ནང་ལ་བླུགས་པའི་རྗེས་ལ། ད་ཁྱོད་རང་ནག་ཉེས་པ་ཆགས་ཚར། རོ། འདི་ཡིན་དུས་ཙམ་པ་ལ་བསོད་ནམས་རྡོ་རྗེ་ལབ་ཡ་འདི་བརྒྱུད་ནས་ནག་ཉེས་པ་ཆགས་རྒྱུ་གི་མི་གཅིག་རོ། ད་ལྟ་མི་ནི་སོ་ཊའི་གི་ཨ་ནི་ད་བོད་པའི་གི་ཁྱིམ་ལས་གཞི་མང་པོ་ཅིག་ལས་གཞི་ཁྱིམ་གྱི་ད་ལྟ་ལས་གཞི་ཅིག་བརྩམས་ཏེ། Tibet Town ལབ་ནས་མི་འདུག་ལས་གཞི་ཅིག་བརྩམས་ཏེ་རོ། ལས་གཞི་བརྩམས་མཁན་གྱི་དང་པོ་དེ་འདྲའི་ Tibet Town ལབ་ཡ་ཅིག་དགོས་འདུག་ལབ་མཁན་གྱི་ད་ཕ་དང་མ་སུ་ན་མི་ལྔ་དྲུག་ཅིག་འདུག་བ། ཁོང་ཚོ་མིང་མི་གཞན་པ་ཚོ་ལ་ང་རྒྱུས་ཡོད་མེད། གང་སྐུ་ཅི་བཤད་མེད་རོ། ཡིན་ནའི་ཁོ་ང་ཚོ་ཚང་མ་བོད་པ་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་ཨ་ནི་ཁོའི་མིང་ཡར་བཏོན་པ་ར་ཅིག་ཡིན་ན་ཁོ་གི་ནག་ཉེས་ག་རེ་བྱས་ཡོད་མེད་ཚང་མ་ང་ཚོ་མཐོང་ཡ་ཡོད་རྒྱུ་གི་མི་གཅིག་རོ། ཨ་ནི་ལས་གཞི་བརྩམས་མཁན་གྱི་དཔའ་བ་འདྲ་བོ་ཅིག་རེད་ལབ་ནས་ཁོ་རང་གིས་གསུང་གི་འདུག་བ། Founding Fathers, Founder, ཁོ་ Fathers འདྲ་བོ་ཅིག་རེད་ལབ་ནས། སྐར་མ་གཅིག་གོ། Founding Father འདྲ་བོ་ཅིག་ནས་ཆགས་ཡ། ད་ང་ཚོ་ Founding Member དང་ Founding Father འདྲ་བོ་ཅིག་ནས་ཆགས་ཡ་གི་ད་ང་ཚོ་གི་ད་ལས་གཞི་འདྲ་བོ་ཅིག་དེ་འདྲ་ཞིག་ཆགས་འགྲོ་བ་རེད། ད་དེ་དུས་སུ་སུ་ཡོད་རེད་ཟེར་ན། ད་ཚོགས་གཙོ་ཟུར་པ་བསོད་ནམས་རྡོ་རྗེ་ལགས་བྱས། བསོད་ནམས་རྡོ་རྗེ་ལགས་བྱས། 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 བསོད་ནམས་རྡོ་རྗེ་ལགས། ད་ངས་མིང་མང་པོ་ལབ་ཡ་དེ་ཁྱོད་རང་ཚོ་ལ་མིང་འདི་ཧ་གོ་ཡ་ཆེད་དུ། ད་དེ་འདྲ་ཅིག་ཆགས་བསྡད་རོ། ད་འདི་བཙན་བྱོལ་སྤྱི་ཚོགས་ཀྱི་ང་ཚོའི་གི་མགོ་ལ་བསྡད་བསྡད་མཁན་གྱི་འགོ་ཁྲིད་རོ། སྤེན་པ་ཚེ་རིང་གིས་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་དང་། སྤེན་པ་ཚེ་རིང་ལ་མིག་བཙུམ་ནས་ཕར་འགྲོ་ཅིག་ག་ལ་བར་ད་རྒྱབ་སྐྱོར་བྱེད་བསྡད་མཁན་གྱི་མི་གཅིག་ཆགས་བསྡད་ཡོད། ད་ཁོའི་རོགས་པ་དེ་ཚོ་མིག་བཙུམ་ནས་འོས་ཤོག་བླུག་ལབ་ཡ་དང་དེ་འདྲའི་གི་སྐད་ཆ་མང་པོ་ཅིག་ཡོད། ད་ང་ཚོ་ཉི་མ་ལབ་བསྡད་མཁན་ཅིག་ཡོད། འོང་བསྡད་གི་མི་གཞན་པ་ཅིག་ཡོད་རེད་ཡ། ད་དེ་ཚོ་ཚང་མ་ད་ལྟ་བོད་པའི་གི་གཞིས་ཆགས་ཀྱི་ལས་གཞི་འདི་གི་དཔའ་བ་འདྲ་བོ་ཅིག་རེད། འགོ་བཙུགས་མཁན། འཆར་གཞི་ལེན་མཁན། འགོ་བཙུགས་མཁན་དེ་འདྲ་རེད། ལར་ད། ད་འདི་ད་སྤེན་པ་ཚེ་རིང་ག་རེ་འབྲེལ་བ་རེད། ད་སྤེན་པ་ཚེ་རིང་གི་མགོ་ལ་བསྡད་ནས་འགོ་ཁྲིད་བྱས་ནས་རོ། མི་དེ་འདྲ་འདྲ་བོ་ཅིག་བོད་པའི་གི་ད་ལས་གཞི་གཞིས་ཆགས་བཙུགས་ཡས་ཀྱི་ལས་གཞི་ནང་ལོགས་ལ་མི་དེ་འདྲ་འདྲ་བོ་ཅིག་ལ། ནང་མེད་སྐྱོ། ཁྱིམ་མེད་སྐྱོ། ཧོམ་ལེས་དེ་འདྲ་འདྲ་བོ་ཅིག་ལ། གཞིས་ཆགས་ག་འདྲ་འདྲ་བོ་ཆགས་ཀྱི་རེད། ད་གཞིས་ཆགས་ཧོམ་ལེས་ཀྱི་གཞིས་ཆགས་བཙུགས་ཡས་རེད། མི་དེ་འདྲ་འདྲ་བོ་ཅིག་ལ། ད་དེ་ཡིན་དུས་ཙམ་པ་ལ་མི་ནི་སོ་ཊ་མི་མང་གིས་དྲི་བ་དྲི་དགོས། མི་དེ་འདྲ་ཐེབས་ཆག་ཅིག་ལ། མི་འདོད་ད་ Founding Fathers དང་དེ་འདྲ་བྱས། འདི་ལ་ཡང་བོད་མི་མང་གི་ལབ་རོགས། བོད་སྤྱི་གི་ཨ་ནི་དཔལ་འབྱོར་པེ་ཤག་ས་ཡ་4སྐད་ཆ་བཤད་དགོས། ཌོ་ལར་ས་ཡ་4། 4 million dollars། མི་གཅིག་གི་མི་ཚེ་གཅིག་ལ་དངོས་གནས་ཁོ་རང་ཕེག་ཊི་རི་གཅིག་ལ་ལས་ཀ་བྱེད་ན་4 million dollar ཁག་པོ་རེད་ད། རེད་བ། ཕེག་ཊི་རི་གཅིག་ལ་ལས་ཀ་བྱེད་ན་འགྲོ་བ་ར་བྱེད་ན། ད་དེ་འདྲའི་ས་ཡ་4སྐད་བཤད་དགོས། ས་ཡ་རེ་རེ་ལ། རེད་བ། ག་ཚོད། ག་ཚོད་སྐད་བཤད་དགོས། རྒྱ་གར་སྒོར་མོ། ཨ་རི་ཌོ་ལར་ལ་རྒྱ་གར་སྒོར་མོ་ག་ཚོད་རག་གོ། 80རག་གོ་རེད་བ། རེད་བ། ཨ་ནི་ས་ཡ་4ལ་བགོ་བཤའ་བརྒྱབ་ད། ད་ཌོ་ལར་1ལ་སྒོར་མོ་80རག་གི་ཡོད་ན། འདི་ག་མང་པོ་ཅིག་མི་ཐེབས་ཆག་དེ་འདྲ་ཅིག་ལ་རྩིས་སྤྲད་དགོས་རེད། ག་རེ་བྱས་ནས་རྩིས་སྤྲད་དགོས་རེད་ལབ་ཅིག་འདི་གྲོས་ཚོགས་ནང་ལོགས་ལ་མ་བིན་བཤད་ནས། སྤེན་པ་ཚེ་རིང་གིས་མ་བིན་བཤད་རེད། ད་འདི་དངོས་ཡོད་གནས་སྟངས་གྲོས་ཚོགས་ལྟ་ཡ་ཡོད་རེད་ད། སྤེན་པ་ཚེ་རིང་གིས་གྲོས་ཚོགས་ནང་ལ་མ་བིན་བཤད་ནས། རོ། ད་ང་ཚོ་པེ་ཤག་དེ་མགྱོགས་པོ་ཅིག་མ་ཅིག་བྱེད་དགོས་འདུག་ད། དེ་ནས་བཀའ་འཁྲོལ་དེ་མགྱོགས་པོ་དགོས་འདུག་རོ། བཀའ་འཁྲོལ་དེ་འདྲས་ཅིག་མགྱོགས་པོ་མ་གནང་བ། ཐག་གཅོད་དེ་མགྱོགས་པོ་མ་གནང་བ་ར་ཅིག་ཡིན་ན་ས་ཤོར་འགྲོ་ས་རེད། ས་ཤོར་ཡ་ལ་ད་ལྟ་ས་ཆ་ག་བ་འདུག་བཙུགས་དང་མ་བཙུགས་ག་ལ་སྐད་ཆ་སླེབས་བསྡད་འདུག་མ་གཏོགས་ས་ཆ་ག་བ་འདུག་མི་ད་ལྟ་ཆོག་རོ། ག་བ་ལྟ་ལྟ་རོ། ས་ཆ་ག་བ་ལྟ་ལྟ་རོ། ད་ཡིན་ནས་བོད་མི་མང་ལ་མགོ་སྐོར་གཡོག་ནས། བོད་ང་ཚོ་བཙན་བྱོལ་གཞུང་གི་ད་ས་ཆ་གལ་ཆེ་ཤོས་ལབ་དགོས་རོ། ས་ཆ་འདི་ལས་གལ་ཆེ་ཡོད་མ་རེད་ད། ག་བ་རེད། སྤྱི་འཐུས་ལྷན་ཁང་། རོ། སྤྱི་འཐུས་གྲོས་ཚོགས། གྲོས་ཚོགས་ནང་ལོགས་ལ་སྐད་ཆ་འདི་འདྲ་བཤད་ནས་མགྱོགས་པོ་བཏང་ན་མ་གཏོགས་ང་ཚོ་ས་ཆ་ཤོར་འགྲོ་ས་རེད། ད་ད་ལྟའི་སྐད་ཆ་ལ་མི་ནི་སོ་ཊ་ལ་ས་ཆ་ད་ཕར་ཐག་རིང་པོའི་སྐད་ཆ་རེད་དོ། ས་ཆ་ད་མི་འདུག་བ། ས་ཆ་ཁོ་རང་མི་འདུག་བ། མིས་ལྟ་ན་ད་ཁོ་ས་ཆ་ཚང་མ་ངས་ཉོ་གི་ཡིན་ལབ་བཞག་ན་ཡང་ང་འདི་པེ་ཤ་མགྱོགས་པོ་སྤྲད་དང་ང་འདི་ཚོ་ཚང་མ་ཤོར་འགྲོ་ས་རེད་ལབ་ན་ཡང་ངས་ས་ཆ་ལ་ད་ལྟ་བར་དུ་སྐད་ཆ་བཤད་ནས་འགྲོ་ནས་ཨ་ནི་ས་ཆ་འདི་ང་ཚོ་ཉོ་ཡས་ཡིན། རོ། ཐག་གཅོད་ཡིག་ཆ་གང་བཀོད་ཅིག་སྟོན་ཡ་མེད་པ་ཅིག་ག་ལ། གྲོས་ཚོགས་ལ་མགོ་སྐོར་གཡོགས་ནས་ཐག་གཅོད་བྱེད་བཅུག་འདུག་འདི་མི་མང་གི་ལ་མགོ་སྐོར་རེད་ད། སྤེན་པ་ཚེ་རིང་གི་མགོ་སྐོར་གཡོག་སྐྱོར་རེད་ད། རེད་བ། འདི་ང་རང་ཚོ་ཚང་མས་ཀྱི་ཞིབ་འཇུག་བྱས་ནས་ལྟ་ཡ་ཡོད། ད་ལྟ་ཕར་འགྲོ་ནས་རྩད་གཅོད་བྱས་ནས་ལྟ་ཡ་ཡོད་རེད་བ། ད་ད་ལྟ་འགོ་ཁྲིད་དང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་བཤད་བསྡད་མཁན་དེ་ཚོ་ལ་འབྲེལ་བ་ཡོད་རེད། ཁེ་ཕན་ཡོད་རེད། ཁོང་ཚོ་ལ་ཁེ་ཕན་སྤྲད་སྟངས་དེ་མཐོང་སོང་། ཁེ་ཕན་ཡོད་རེད། ད་སྤྱི་བཏང་གི་མི་ནི་སོ་ཊའི་གི་རྙོག་དྲ་ཅིག་ཡོད་རེད་བ། ད་ལྟ་འོ་འདི་སྐོར་ལ་ང་དམིགས་བསལ་གྱི་གང་བཀོད་ཀྱི་མེད། ད་ལྟ་དེ་ལ་མི་ནི་སོ་ཊའི་ནང་ལོགས་ལ་Founding Father་རེད་ལབ་ནས་ཨ་ནི་སྡིངས་ཆ་སྒང་ནས་མར་བཤད་ནས། འདིའི་ནང་ལོགས་ལ་ཨ་ནི་མི་འདི་ཡོད་རེད་ལབ་དུས་ཙམ་པ་ལ་ང་རྦད་ཁོ་རང་ཧང་སང་གོ་རེད་ད། ལས་གཞི་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་དུས་སུ་སུ་ཡོད་རེད་ཟེར་ན་ད་ཚོགས་གཙོ་ཟུར་པ་བསོད་ནམས་རྡོ་རྗེ་ལགས་བྱས། བསོད་ནམས་རྡོ་རྗེ་ལགས་བྱས། བསོད་ནམས་རྡོ་རྗེ་ལགས་བྱས། བསོད་ནམས་རྡོ་རྗེ། འདི་ལབ་ཡོང་དུས་ཙམ་པ་ལ་ལས་གཞི་འདི་ཚགས་ཚུད་པོ་མེད་པ་ཅིག་དང་ལས་གཞི་འདི་ལ་ཨ་ནི་རྒྱབ་སྐྱོར་མ་རག་ཤག་ཤག་ཅིག་དང་འདིའི་ནང་ལོགས་ལ་ལས་གཞི་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་སློང་མཁན་ཅིག་ཡིན་པ་ཅིག་གསལ་པོ་ཆགས་ད་རོ། སྤེན་པ་ཚེ་རིང་གིས་ད་ཁོང་ཚོའི་སྐད་ཆ་ཉན་ནས་གྲོས་ཚོགས་ལ་མགོ་སྐོར་གཡོག་རོ། རོ། འདི་ང་ཚོ་ཧ་གོ་དགོས་རེད་ད། རོ། ངས་འདི་ད་གཞི་མེད་ཀྱི་སྐད་ཆ་མེད་ད། རོ། ང་ཚང་མས་ཧ་གོ་ཡ་རེད། ད་བསོད་ནམས་རྡོ་རྗེ་གི་སྐོར་ལ་དེ་འདྲ་རེད། ད་ཁོ་ཡི་ཡུ་ཊུབ་ད་རེས་ཁ་སང་ཡུ་ཊུབ་ཅིག་བཟོས་ནས་མི་འདུག་ཡུ་ཊུབ་ག་ནས་ད་པེ་ཤ་ཡོད་ད་ཡོད། དེ་ནས་མི་འུ་ཐུག་གྱེན་ལ་མཆོང་མཁན་ལབ་ཀྱི་རོ། མི་ལབ་ཡ་དེ་འུ་ཐུག་ན་གྱེན་ལ་ཡ་མཆོང་ཐུབ་ཀྱི་འདུག་ལྟ་གི་རོ་ད། རོ། ཁོ་དེ་འདྲའི་གི་གནས་སྟངས་ཅིག་ཡོད་བསྡད་པ་དེ་གསལ་པོ་ཞེ་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁོ་ཆབ་སྲིད་པ་གི་ལག་ཆ་ཡག་པོ་ཅིག་ལ་བེད་སྤྱོད་བྱེད་ཐུབ་ཡ་དེ་ད་100%་ནས་100་བྱེད་ཐུབ་ཀྱི་རེད། ཆབ་སྲིད་པ་ཕར་བཞག་མི་པེ་ཤ་ཡོད་མཁན་ཅིག་ཏོག་ཙམ་ཅིག་ཡིན་ན་ཡང་100%་ནས་100་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། རོ། འདི་སྐད་ཆ་འདི། ད་ཁྱོད་རང་ཚོ་ཚང་མས་ཀྱི་མི་དེ་ཚོ་གི་མིང་དང་ཨ་ནི་མི་སུ་སུ་ཡིན་མིན་ང་རང་ཚོ་གི་འདི་ཚོ་ཁོ་རང་ཚོ་གི་ཨ་ནི་ཤོག་ཁག་དེ་གཅིག་པོ་གཅིག་ལ་ག་དུས་ཡིན་ན་རྒྱབ་སྐྱོར་བྱས་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་བསྡད་མཁན་ཡིན་པ་རོ། རེད་འདུག་པས་མི་འདུག་པས། ད་འདི་སོ་སོ་སོ་དྲི་བ་བཏང་དགོས་རེད་ད། མི་འདི་ཚོ་གྲས་འདི་ཚོ་གི་རོ། ཁོང་ཚོ་ཚང་མ་ཧ་གོ་སོང་ད། གནད་དོན་ཚང་མ་འདི་ཡིན་དུས་ཙམ་པ་ལ་ཨ་ནི་ཁོང་ཚོའི་གི་མིང་འདི་ཧ་གོ་བ་བྱེད་རོ། སོ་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 དྲི་བ་ཅིག་བཏང་། མི་འདི་ཚོ་ག་དུས་ཡིན་ན་ཕྱོགས་གཅིག་གི་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་པས། དེ་ནས་ཐག་གཅོད་དེ་སོ་སོ་བྱེད་དགོས་རེད་བ། འདི་གཅིག་རེད། དཀྱིལ་ལ་བསྡད་མཁན་གྱི་ཨ་ནི་དྲ་རྒྱ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་མཁན་དཀྱིལ་ལ་བསྡད་མཁན་མི་འདུག་རེད་འདུག་པས། ཆབ་སྲིད་པའི་ལག་ཆ་རེད་འདུག་པས། ཆབ་སྲིད་པ་ཚོ་གི་ཨབ་ཕྲུག་རེད་འདུག་པས། འདི་ལྟ་བར། ཁོང་ཚོ་ཚང་མ་ཕྱོགས་རིས་ཀྱི་སྐད་ཆ་བཤད་བསྡད་མཁན་ཅིག་དང་ཆབ་སྲིད་པ་གི་ཨབ་ཕྲུག་ཅིག་དང་ལག་ཆ་ཅིག་ཆགས་བསྡད་ཡོད་རེད་བ། འདི་ང་ཚོ་ཚང་མས་ཀྱི་ཧ་གོ་དགོས་རེད་བ། ཨ་ནི་ང་རང་ཚོ་གི་དངོས་གནས་ཁོ་རང་ག་རེ་དོ་སྣང་བྱེད་དགོས་འདུག་ལབ་ན་རེད་བ། མི་འདི་ཚོ་གྲས་ཀྱིས་བོད་རྩ་དོན་གྱི་ཆེད་དུ། བོད་རང་བཙན་གྱི་ཆེད་དུ། དབུ་མའི་ལམ་གྱི་ཆེད་དུ་མི་འདུག་བོད་པའི་གི་སློབ་སྦྱོང་གི་ཆེད་དུ། ང་རང་ཚོ་བཙན་བྱོལ་ནང་ལོགས་ལ་མི་རྡོག་རྩ་གཅིག་སྒྲིལ་གྱི་ཆེད་དུ་རེད་བ། ཨ་ནི་རྒན་པ་དང་གཞོན་པ་ཚང་མ་ལ་རྒྱབ་སྐྱོར་བྱེད་མཁན་རེད་འདུག་པས་རེད་མི་འདུག་པས། ཁོ་ཚོའི་གི་སྐད་ཆ་ནང་ལོགས་ལ་བོད་རྩ་དོན་གྱི་དོན་དག་ལ་བཤད་ཀྱི་འདུག་བས། རང་བཙན་འཐབ་རྩོད་པ་ཡིན་ན་རང་བཙན་གྱི་དོན་དག་བཤད་ཀྱི་འདུག་བས། དབུ་མའི་ལམ་གྱི་རྒྱབ་སྐྱོར་བྱེད་མཁན་ཡིན་པ་ར་བྱས་ན་དབུ་མའི་ལམ་གྱི་ཐོག་ནས་བདེན་མཐའ་གསལ་ཡས་ཀྱི་ཐབས་ཤེས་ཐབས་ལམ་ཞིག་སྟོན་གྱི་འདུག་བས། རེད་བ། བོད་པའི་གི་ད་ལྟའི་གི་གནས་ཚད་དང་སློབ་སྦྱོང་དང་སྤུ་གུ་གི་ཨ་ནི་ཤེས་ཡོན་སྒང་ལ་དོ་སྣང་བྱེད་མཁན་ཅིག་རེད་འདུག་བས། རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཆུང་ཆུང་འདི་རྡོག་རྩ་གཅིག་སྒྲིལ་བཟོ་ཡས་ཀྱི་ཐབས་ལམ་ཅིག་ཐབས་ཤེས་ཅིག་བྱེད་ཀྱི་འདུག་བས། ར། ཡིན་ནས། ཨ་ནི་མི་རྒན་པ་ཚོ་ང་ཚོ་བཙན་བྱོལ་ནང་ལོགས་ལ་རྒན་པ་ཚོ་ལ་དངོས་གནས་ཁོ་རང་ཐུགས་རྗེ་ལེགས་འབུལ་གྱི་ཚབ་བྱས་ནས་རྒན་པ་ཚོ་ལ་ལམ་སྟོན་ཡག་ག་བྱེད་ཀྱི་འདུག་བས། གཞོན་པ་ཚོ་ལ་བསླབ་བྱ་ཡག་ག་རྒྱག་གི་འདུག་བས། འདི་ལྟ་དགོས་ཡས་དཔེ་གལ་ཆེན་པོ་རེད། ངའི་ལྟ་ཚུལ་ལ་འདི་ཚོ་མཐོང་གི་མི་འདུག་རྒན་པ་ཚང་མ་མིང་ཆད་བཟོ་ཡ། རྒན་གོག་གཞིས་ཆགས་ནང་ལོགས་ལ་རྒན་གོག་དངོས་གནས་ཁོ་ར་བོད་སྤྱི་རྒྱལ་བ་རིན་པོ་ཆེ་མགོ་གི་རྩེ་ལ་བཞག་བོད་གཞུང་སྙིང་ལ་བཅངས་བསྡད་མཁན་གྱི་རྒན་གོག་མང་པོ་ཅིག་འཕྲོ་བརླག་བཏང་གི་འདུག་རེད་བ་ཡ། ཁོང་ཚོ་དེ་འདྲའི་བསམ་བསྡད་རྒྱུ་འདི་ཚོ་ལ་བེད་སྤྱོད་ལོག་པ་བྱས་ནས། གཞི་རིམ་མི་མང་དང་། ངོ་རྒོལ་རྒྱག་ས་ཚང་མ་ལ་རྒན་པ་ཚང་མ་ཡར་ཁྲིད། རོ། རྒན་གོག་དེ་ཚོ་གི་ལས་ཀ་བྱེད་བཞག་རྒྱུ་དེ་རྐང་རྗེས་ལག་བསུབ་བཟོ་ཡས་ཀྱི། རང་མེད་མི་མེད་བཟོ་ཡས་ཀྱི་ལས་ཀ་ཚང་མ་མི་དེ་ཚོ་གིས་བྱེད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ང་དེ་འདྲ་མཐོང་གི་འདུག་རོ། ཁྱོད་རང་ཚོ་འདི་མཐོང་གི་འདུག་བས། དོ་སྣང་འདི་བྱེད་ཡ། བོད་རྩ་དོན་གྱི་ཆེད་དུ་སྐད་བཤད་ཀྱི་འདུག་བས། དང་པོ་འདི་བྱེད། རོ། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་ཚད་དང་སློབ་སྦྱོང་དང་མི་མང་ལ་གོ་རྟོགས་དངོས་གནས་ཁོ་ར་ཡག་པོ་སྤྲད་ཡ་དང་། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ཨ་ནི་སློབ་གྲྭ་ཁག་དང་དེ་འདྲས་ཀྱི་སློབ་སྦྱོང་ལ་ཡར་རྒྱས་བཏང་ཡ་དང་དེ་འདྲས་ཀྱི་སྐོར་བཤད་ཀྱི་འདུག་བས། རེད་བ། རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་ལས་ཀ་བྱེད་ཀྱི་འདུག་བས། བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི་ལ་རྡོག་རྩ་གཅིག་སྒྲིལ་ཡོང་ཡ་གི་ལས་ཀ་བྱེད་ཀྱི་འདུག་བས། རེད་བ། རྒན་པ་ཚོ་དང་གཞོན་པ་ཚོ་ལ་ཁ་ཏ་བསླབ་བྱ་ཡག་པོ་བྱེད་ཀྱི་འདུག་བས། འདི་ལྟ་ཤོག་ཨ། ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ད་རིང་འདིར་མི་119་20་ཅིག་གིས་ལྟ་གི་འདུག་རོ། ཁྱོད་རང་ཚང་མས་ཀྱི་ངོ་འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་རོ། ཁོང་ཚོའི་གི་སྐད་ཆ་ཅིག་བཤད་དུས་ཙམ་པ་ལ་འདི་གཅིག་བྱེད་རོ། དེ་ནས་ཁོ་རང་ཚོ་གི་སྐད་ཆ་བཤད་དུས་ཙམ་པ་ལ། སྐད་ཆ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་གཞི་མེད་པ། རོ། སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ཚོ་དབྱིན་ཇི་སྐད་ལ་མ་སོང་ན་གོ་སིབ་ལབ་ཀྱི་རོ། ཁོ་ཚོས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་འདི་སྐད་ཆ་དེ་ད་ག་གཞི་མེད་ཨ་ནི་ཅིག་ཆ་བཞག་ཡ་ཅི་མེད་སྐྱོ་གི་སྐད་ཆ་ཅིག་རེད་འདུག་བས། རེད་མི་འདུག་བས། འདི་དོ་སྣང་བྱེད་ཡ། ཁོ་ཚོས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་གཅིག་ལ། མཐོང་ཆུང་དང་། ཨ་ནི་གཅིག་ཚོགས་པ་ཡིན་ན་འདྲ། རོ། ཨ་ནི་སྡེ་ཡིན་ན་འདྲ། བླ་མ་ཡིན་ན་འདྲ། ཨ་ནི་གཅིག་ང་རང་ཚོ་གི་ད་དངོས་གནས་ཁོ་རང་མི་མང་པོ་གཅིག་གིས་ཨ་ནི་ཡིད་ཆེས་བྱེད་བསྡད་ས་དེ་ལ་ཁོ་ཚོས་ཀྱི་གནོད་སྐྱོན་བྱེད་ཀྱི་འདུག་བས། ཁོ་ཚོས་ཀྱི་འདིའི་སྐོར་ལ་སྡུག་ག་ལབ་ཀྱི་འདུག་བས། བུ་ལི་ལབ་ཀྱི་རོ། དབྱིན་ཇི་སྐད་ལ་མ་སོང་ན་བུ་ལི། བུ་ལི་བྱེད་ཀྱི་འདུག་བས། འདི་ཡས་རྩད་གཅོད་བྱེད་དགོས། རོ། ཁོ་ཚོའི་སྐད་ཆ་ནང་ལོགས་ལ་འདི་འདུག་བས་མི་འདུག་བས། ད་ཁོ་ཚོའི་སྐད་ཆ་གཅིག་བཤད་ཡོང་དུས་ཙམ་པ་ལ་ཨ་ནི་གཅིག་ཆོལ་ཁ་གསུམ་འདི་གཏོར་ཡག་ཅིག་དང་མི་འདུག་བས། གཅིག་མི་ཁོ་སྤེན་པ་ཚེ་རིང་རེད། ཁོ་བློ་བཟང་སེང་གེ་རེད། ཁོ་བསྟན་འཛིན་ཡེ་ཤེས་རྒྱབ་སྐྱོར་རེད། ཁོ་གཅིག་ཆོས་སྐྱིད་སྨྱོན་མ་རྒྱབ་སྐྱོར་རེད། ལབ་བསྡད་ཡས་ཀྱི་སྐད་ཆ་དེ་འདྲས་ཅིག་མི་གཅིག་གིས་ཁ་གདངས་ཡོང་དུས་ཙམ་པ་དེ་འདྲས་ཅིག་བཤད་ཀྱི་འདུག་བས། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འདུ་ཚོའི་རིགས་འདུ་ཚོ་ཅིག་མི་བར་ལ་དབྱེ་འབྱེད་བྱེད་ཀྱི་འདུག་བས། འདི་ཡས་གལ་ཆེན་པོ་དཔེར་འདི་རྗེས་དེར་ད་མ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡོད་ན་འདྲ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་ན་འདྲ། སྤུ་གུ་མ་འོངས་བོད་ཀྱི་སོན་རྩ་ཚོ་གི་རོ། བོད་ཀྱི་རྩ་དོན་གྱི་ཐོག་ལ་ཡིན་ན་འདྲ། ཆབ་སྲིད་ཀྱི་སྟེང་ལ་ཡིན་ན་འདྲ། བཙན་བྱོལ་སྤྱི་ཚོགས་ཀྱི་སྟེང་ལ་རོ། བཙན་བྱོལ་སྤྱི་ཚོགས་ཁོ་རང་རོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆ་ཤས་ཡིན་ན་འདྲ། འདུ་ཚོགས་ཁག་ལ་ང་རང་ཚོ་གཞོན་སྐྱེས་ཚོ་གི་ཕྱི་རྒྱལ་དང་རྒྱ་གར་བཙན་བྱོལ་ནང་ལོགས་ལ་ག་བ་ལ་ཡོད་པ་ར་ཅིག་ཡིན་ན། ཁོང་ཚོ་གི་རོ། ག་རེ་བྱས་ནས་བོད་པའི་སྐོར་ལ་ཤེས་ཀྱི་ཡོད་མ་རེད། ཁོང་ཚོ་གི་བཙན་བྱོལ་ཆབ་སྲིད་ཀྱི་སྐོར་ལ་ག་རེ་བྱས་ནས་ཤེས་ཀྱི་ཡོད་མ་རེད། ཁོང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐོར་ལ་ག་རེ་བྱས་ནས་མགོ་ཚོས་ཀྱི་ཡོད་མ་རེད། རོ། ཁོང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ག་རེ་ཆགས་ཀྱི་ཡོད་མེད་ཅིག་ཡོད་རེད་བ། གཞོན་སྐྱེས་ཚོ་གིས་ག་རེ་བྱས་ནས་མགོ་ཚོས་ཀྱི་ཡོད་མ་རེད། གཞོན་སྐྱེས་མང་པོ་ཅིག་ཨ་ནི་འགོ་ཁྲིད་རི་ལི་གི་མ་སུ་ན་རི་ལི་འདྲ་པར་རྙིང་པ་མ་ར་རི་ལི་གི་ཨེན་ཇིན་མགོ་ལ་ཨེན་ཇིན་རྙིང་པ་ཅིག་དང་རྒྱབ་ལོགས་ལ་འདྲ་པར་གསར་པ་མང་པོ་བཏགས་ནས་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དཔེ་གསར་ཅིག་ལེན་ཐུབ་ཀྱི་རེད་པས། མིག་དཔེ་གསར་པ་ཅིག་ལེན་ཐུབ་ཀྱི་རེད་པས། ཡར་རྒྱས་ཅིག་འགྲོ་ཐུབ་ཀྱི་རེད་པས། འགྲོ་ཐུབ་ཀྱི་མ་རེད། ག་ཅི་ལབ་ན་མགོ་ག་པར་ཁྲིད་ན་འོ་དེ་འགྲོ་གི་རེད་བ། འགོ་ཁྲིད་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་དེ་འདྲའི་བར་ལ་ཤོར་འགྲོ་ཡ་ཅིག་དང་གཞོན་སྐྱེས་མང་པོ་ཅིག་གིས་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་འདི་ག་ལ་རྦད་ཁོ་རང་དོ་སྣང་མེད་པ་དང་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ག་ལ་མ་ཤེས་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྤྱི་འཐུས་ག་ཚོད་ཡོད་མེད་ཀྱི་གྲངས་ཚོད་ཡན་ཆད་ནས་མ་ཤེས་ཡ་དང་དེ་འདྲའི་གི་གནས་སྟངས་འདི་སུས་བཟོས་ཀྱི་ཡོད་རེད། ག་རེ་བྱས་ནས་ཆགས་ཀྱི་ཡོད་རེད། རོ། འདི་རྒྱུ་མཚན་གཙོ་བོ་འདི་ག་བ་ལ་ཆགས་ཀྱི་ཡོད་རེད་ལབ་ད། ང་ཚོའི་གི་ས་ཆ་ཡོད་ཀྱོག་ཚང་མ་ལ་སྐད་ཅོར་བརྒྱབ། རོ། ས་ཆ་ཡོད་ཀྱོག་ཚང་མ་ལ་ཟིང་ཆ་བརྒྱབ། རྒྱག་རེས་བརྒྱབ། རོ། ཨ་ནི་ཅིག་ཚིག་ངན་སྡུག་རིགས་སྡུག་ཚད་དེ་བཤད་རོ། ད་ས་ཆ་སྤྱི་ཚོགས་ཀྱི་དྲ་རྒྱ་གི་དུས་ཚོད་རེད། དྲ་རྒྱ་ནང་ལོགས་ལ་ཅིག་ལྟ་བཞག་པ་ར་ཅིག་ཡིན་ན་དྲ་རྒྱ་ནང་ལོགས་ལ་ཚང་མ་རོ། སུས་བདག་པོ་རྒྱག་བསྡད་རེད། མི་འདུ་འཛི་གྲས་ཀྱིས་བདག་པོ་རྒྱག་བསྡད་རེད། རོ། སྤྱི་ཚོགས་ཀྱི་དྲ་རྒྱ་ཚང་མ་ནང་ལོགས་ལ་རོ། སོ་སོ་རང་གི་ཨེ་ཇེན་ཌ་ལབ་ཡོད་རོ། སོ་སོ་རང་གི་ཕྱོགས་རིས་འདི་ཡ་ཡིན་ཆེན་པོ་ཡིན་ལབ་ནས་བཤད། དེ་འདྲ་རྐྱང་རྐྱང་གི་དྲ་རྒྱ་རྐྱང་བཤད་ཡོད། ཡུ་ཊུབ་ནང་ལོགས་ལ་ལྟ་དང་ང་ཚོ་དངོས་གནས་ཁོ་རང་བོད་སྤྱི་པ་དང་རྩ་དོན་དང་ཆབ་སྲིད་ཀྱི་སྟེང་ལ་དངོས་གནས་གོ་རྟོགས་གཏིང་ཟབ་པོ་སྤྲད་དེ་ངས་དེ་ཚོ་ལ་བིའུ་ག་ཚོད་འདུག་དཔེ་ཉུང་ཉུང་རེད། སྨྱོན་མ་འདྲ་བོ་དང་སྐད་རྒྱག་ཕར་སྡུག་རིགས་ངན་ཚད་ལབ་ཚིག་ངན་བཟོ་རིགས་བཟོ་ཚད་ཚང་མ་བླ་མ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་90་ལྟ་མཁན་ཡོད་ཀྱོག་ཚང་མ་ལ་ཁ་བཏང་བསྡད་མཁན་གྱི་ཨ་ནི་སྨྱོ་ལབ་རྒྱབ་བསྡད་མཁན་གྱི་མི་དེ་འདྲ་ལ་སྟོང་ཕྲག་ལྔ་སྟོང་ཕྲག་10་ལྟ་བསྡད་ཀྱི་ཡོད་རེད། ད་ང་ཚོ་ལྟ་མཁན་དེ་ཚང་མ་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་མི་ཆགས་བསྡད་རེད། རྒན་པ་མང་པོ་ཡོད་རེད། འདི་ནང་བཞིན་གཞོན་པ་མང་པོ་ཡོད་རེད། ཁ་ཤས་ཨེན་ཊར་ཊེན་མེན་ཊ་ཨམ་ཅོག་ལ་ཉན་ད་ཁོས་གཅིག་ལབ་གཉིས་ལབ་ལ་ནང་ཚང་མ་ལ་འགྲོ་བསྡད་ན་གཅིག་སྐད་ཆ་བཤད་རྒྱུ་དེ་འདྲས་རྐྱང་རྐྱང་བཤད་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྡིངས་ཆ་ཚང་མ་རོ། ཆབ་སྲིད་ཀྱི་སྡིངས་ཆ་ཚང་མ་མི་དེ་ཚོ་གི་ཨ་ནི་ག་ལབ་དགོས་རེད། རྐུབ་བཀྱག་ལ་དགའ་བོ། བོད་སྤྱི་པ་ལ་ཕན་མ་ཐོགས་ཡ་སོ་སོ་རང་གི་སྒེར་གྱི་ཕན་ཡོན་རྐྱང་རྐྱང་ག་ལ་བསམ་བློ་བཏང་བསྡད་མཁན་གྱི་མི་རྐུབ་བཀྱག་སྒང་ལ་ཆབ་སྲིད་ཀྱི་སྟེང་ལ་ཁོང་ཚོས་འཇུས། སྤྱི་ཚོགས་དུས་རབས་21སྤྱི་ཚོགས་ཀྱི་དུས་ཚོད་དྲ་རྒྱའི་གི་དུས་ཚོད་ག་ལ་དྲ་རྒྱའི་ནང་ལོགས་ལ་སྨྱོ་ལབ་དང་སྨྱོན་མ་དང་ཕར་རྒྱག་རེས་རྒྱབ་བསྡད་རྒྱུ་དང་ཚུར་རྒྱག་རེས་རྒྱབ་བསྡད་རྒྱུ་དེ་འདྲས་རྐྱང་རྐྱང་གི་ཕར་བཤད། གཞོན་སྐྱེས་ཚོ། བོད་པའི་སྤྱི་དོན་དང་རྩ་དོན་དང་རོ། བཙན་བྱོལ་གཞུང་ལ་མགོ་ཚོས་ཡས་ལ་ས་ཆ་ཁོ་རང་ཡོད་མ་རེད། ས་ཆ་ཚང་མ་ཁོང་ཚོས་བརྒྱངས་བཞག་ཡོད་ད། དཀའ་ངལ་འདི་ཆེན་པོ་དཔེ་རེད་ད། དཀའ་ངལ་ཡ་ཡོད་ཆེན་པོ་རེད་ད་ང་ཚོ། རོ། ད། འདི་ནས་མར་ཅིག་འགྲོ་ནས་རོ། ད་ཁྱོད་རང་ཚོ་གི་མི་གཅིག་གིས་ཁྱོད་རང་བསླུ་བྲིད་བྱེད་ཀྱི་འདུག་བས། ཁྱོད་རང་བསླུ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་བས། ཁྱོད་རང་ལ་མགོ་སྐོར་གཡོག་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་བས། རོ། དྲ་རྒྱ་ནང་ལ་བཤད་བསྡད་མཁན་དེ་ཚོ། ད་འདུ་འཛི་གི་ཆེད་དུ་ངས་གོ་རྟོགས་ཡིན་ད། ད་རིང་ཁྱོད་རང་གི་བི་ཌིའོ་ག་རེ་ག་ཅིག་ལྟ་གི་ཡོད་ན་འདྲ། སུ་ག་ཅིག་ལྟ་གི་ཡོད་ན་འདྲ་རོ། ཁྱོད་རང་ཚོ་ལ་ག་རེ་དོ་སྣང་བྱེད་དགོས་རེད། སྐར་མ་གཅིག་ཞུ་ཨ། ཁྱོད་རང་ཚོ་ག་རེ་གི་དོ་སྣང་བྱེད་དགོས་རེད་རོ། འདི་དོ་སྣང་བྱེད། གོ་རྟོགས་ཆེན་པོ་གཅིག་སྤེལ་གྱི་ཡིན་ད་ངས་རོ། དྲི་བ་དང་པོ་དེ། དྲི་བ་བཏང་དགོས་རེད་ད། སོ་སོ་དྲི་བ་བཏང་དགོས་རེད་ད། དྲི་བ་དང་པོ་དེ་ག་རེ་རེད། འདི་མི་སྤྱི་ཚོགས་དྲ་རྒྱ་ལ་ང་རང་དགའ་བསྡད་རྒྱུ་ང་རང་ལྟ་བསྡད་ཀྱི་མི་འདི་རོ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་བསྡད་མཁན་གྱི་མི་འདི་གི་རྒྱབ་ལོགས་ལ་སུ་འདུག་དྲི་བ་དང་པོ་དེ་རེད། འདི་ཁྱོད་རང་དྲི་བ་འདི་ལ་ལན་འདི་ཁྱོད་རང་རག་དགོས་རེད་ད། འདི་གལ་སྲིད་དྲི་བ་འདི་ལ་ལན་འདི་མ་རག་པ་ར་ཅིག་ཡིན་ན་ཁྱོད་རང་ཞིབ་འཇུག་བྱེད་ཀྱི་མེད་པའི་རྟགས་རེད། རོ། ཁྱོད་རང་གིས་རྩད་ཞིབ་བྱེད་ཀྱི་མེད་པའི་རྟགས་རེད། ཁྱོད་རང་གིས་འགན་འཁྱེར་གྱི་མེད་པའི་རྟགས་རེད། འདི་དྲི་བ་འདི་ལ་ལན་རག་པ་ར་ཅིག་ཡིན་ན་ཁྱོད་རང་དགའ་རོགས་ཅིག་མགོ་ཚོས་དགོས་མགོ་ཚོས་ཀྱི་རེད་ད། དྲི་བ་དང་པོ་དེ་རེད། ད་དྲི་བ་གཉིས་པ་དེ་ག་རེ་རེད། མི་དེ་དེ་འདྲའི་མང་པོ་ཅིག་མཐོང་། ངེད་ཀྱི་མིག་ལ་མཐོང་བསྡད་དེ་རོ། མི་དེ་གིས་དེ་འདྲའི་མང་པོ་བཤད་ཀྱི་འདུག་དེ་བཤད་དེ་ལ་ཁོ་ལ་གདེང་སྤོབས་དེ་ག་ནས་རག་གི་ཡོད་རེད། རོ། ཁོ་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོས་གོ་མ་མྱོང་ཡ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྡ་རམ་ས་ལ་གི་ཨོ་ཕིས་ནང་གི་སྐད་ཆ་དེ་ཚོ་མི་འདུག་བཙན་བྱོལ་སྤྱི་ཚོགས་ནང་ལ་ང་ཚོ་མ་གོ་ཡ། གཞིས་ཆགས་ཁག་ལ་གོ་རྟོགས་མེད་པ་འདི་ད་རིང་སྤྱི་ཚོགས་དྲ་རྒྱ་གི་ནང་ལོགས་ལ་མི་དེ་གིས་བཤད་ཡོང་གི་འདུག་འདི་ཁོ་ལ་གནས་ཚུལ་དེ་ག་འདྲས་རག་གི་འདུག་ཞིབ་འཇུག་འདི་བྱེད་དགོས་རེད། གཉིས་པ་དེ་ལ། བཙན་བྱོལ་སྤྱི་ཚོགས་ནང་ལ་མི་དེ་ལ་ཞིབ་འཇུག་བྱས་ནས་གནས་ཚུལ་དེ་ག་འདྲས་རག་གི་འདུག་འདི་དྲི་བ་དེ་ཁྱོད་རང་བཏང་ནས་དྲི་བ་དེ་ལ་ལན་དགོས་རེད། རོ། འདི་དྲི་བ་དེ་ལན་མེད་པ་ར་བྱས་ན་ཁྱོད་རང་ངས་ད་ཅི་དང་པོ་ལབ་ནང་བཞིན་རེད། ཁྱོད་རང་གི་འགན་འཁྱེར་སྟངས་སྐོར་རེད་ད། རོ། ད་དྲི་བ་གསུམ་པ་དེ་ག་རེ། མི་འདི་གིས་སོ་སོའི་གི་རྒྱབ་སྐྱོར་བྱེད་བསྡད་སའི་གི་མི་འདི་ལ། རོ། མི་འདི་གིས་སོ་སོའི་གི་རྒྱབ་སྐྱོར་བྱེད་བསྡད་སའི་མི་འདི་ལ། འགོ་ཁྲིད་འདི་ལ། བསམ་བློ་བཏང་སྟངས་ག་འདྲ་འདུག་རོ། མི་འདི་ལ་ཨ་ནི་རྒྱབ་སྐྱོར་གཅིག་པོ་རེད་འདུག་བས། ཡང་ཕྱོགས་འདི་ལ་ཨ་ནི་ཁ་གཏད་འདི་ལ་ག་དུས་ཡིན་ན་ཅིག་ཨེ་ཊེག་བྱེད་ཀྱི་འདུག་བས། ཨེ་ཊེག་ལབ་ཀྱི་རེད་བ། ང་ཚོ་མ་སོང་ན་ལམ་སང་ཕར་ཕྱོགས་འདི་ལ་འབུར་འཇོམས་བྱེད་ཡ་དང་ཕར་ཕྱོགས་འདི་ལ་ཨ་ནི་ཅིག་གི་ག་ལབ་དགོས་རེད། སྡུག་རུས་ངན་རྫས་ཀྱི་ཚིག་རྩུབ་ལབ་ཡ་དང་ཕར་ཕྱོགས་འདི་ལ་ལམ་སང་སྡུག་རུས་བཏང་ཡ་གི་མི་དེ་གིས་ག་རེ་བྱེད་ཀྱི་འདུག་འོ་འདི་དྲི་བ་གསུམ་པ་རེད། དྲི་བ་གསུམ་པ་དེ། དྲི་བ་གསུམ་པ་དེ་དཔེ་བསམ་བློ་བཏང་ཡ་ཡོད་རེད་ད། ག་ཅི་ལབ་ན། མི་དེ་གིས་སྐད་ཆ་བཤད་དུས་ཙམ་པ་ལ་ཁོ་རང་གི་རྒྱབ་སྐྱོར་བྱེད་བསྡད་ས་དེ་ལ་ག་དུས་ཡིན་ན་ཨ་ནི་ཅིག་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཁ་གཏད་ནོར་འཁྲུལ་ལ་ནོར་འཁྲུལ་ལབ་ནས་མཛུབ་གུ་བཙུགས་ཀྱི་འདུག་བས་བཙུགས་ཀྱི་མི་འདུག་བས། རོ། གལ་སྲིད་བཙུགས་ཀྱི་མེད་པ་ར་ཅིག་ཡིན་ན། ཨ་ནི་མི་དེ་གིས་འདི་རྗེས་དེ་ལ་འདི་ཁ་གཏད་དེ་ལ་ག་དུས་ཡིན་ན་ཁ་བཏང་གི་འདུག་བས་བཏང་གི་མི་འདུག་བས། འདི་དྲི་བ་འདི་ཡིན་གཅིག་མིན་གཅིག་བཏང་དགོས་རེད། རོ། མི་དེ་སོ་སོ་ཁ་ཅིག་མི་དེ་ལ་ཡག་པོ་རྐྱང་རྐྱང་ལབ། ཕར་ཕྱོགས་དེ་ལ་སྡུག་ཅག་རྐྱང་རྐྱང་ལབ་བསྡད་ཀྱི་ཡོད་ན། ད་འདི་ག་རེ་བྱས་ནས་ལབ་ཀྱི་འདུག་ཞིབ་འཇུག་དེ་རེད། ད་མི་དེ་ཚོ་གྲས་ཀྱིས་བོད་རྩ་དོན་གྱི་ཆེད་དུ་རོ། ལས་འགུལ་སྤེལ་གྱི་འདུག་བས། མི་དེ་ཚོ་གྲས་རྒྱ་མི་གཞུང་ཚབ་ཁང་གི་མདུན་ལ་མཐོང་ཡ་འདུག་བས། སྤྱི་ཚོགས་དྲ་རྒྱ་ནང་ལ་སླེབས་སྟངས་ནང་བཞིན་རྒྱ་མི་གཞུང་ཚབ་ཁང་གི་མདུན་ལ་མཐོང་ཡ་འདུག་བས། སྐད་འབོད་ལ་སླེབས་ཀྱི་འདུག་བས། རོ། ཨ་ནི་ད་ག་ཌ་ར་མ་འདྲ་བོ་འཁྲབ་བསྡད་ཀྱི་འདུག་རོ། བོད་རྩ་དོན་གྱི་དོན་དག་ལ་དངོས་གནས་ཁོ་རང་ཁ་ནས་ཊི་བེཊ་ཊི་བེཊ་བོད་བོད་བོད་རྐྱང་རྐྱང་ལབ། རོ། ལས་ཀ་གཅིག་སླེབས་པ་ར་བྱས་ན་ཚང་མ་ཌ་ར་མ་འཁྲབ་ནས་ང་གཞས་འདྲ་བོ་བཏང་ཁ་ཤས་འདུག་ཨ། བོད་རྩ་དོན་གྱི་དོན་དག་ལ་ལས་ཀ་བྱེད་ཀྱི་ཞེ་པོ་བྱེད་ཀྱི་ཡོད་མདོག་མདོག་བྱས། གོ་རྟོགས་ཞེ་པོ་སྤེལ་གྱི་ཡོད་མདོག་མདོག་བྱས། སོ་སོ་གཞས་འདྲ་བོ་བཏང་ཅིག་དར་ལྕོག་རྒྱལ་དར་དེ་ཚོ་ཕར་གཡུག་ཚུར་གཡུག་འདྲ་བོ་བྱས། ད་རིང་ཕྱུ་པ་འདྲ་བོ་ཅིག་གྱོན་ཁ་བྱས། ད་རིང་ཕྱུ་པ་ཅིག་གྱོན། ཕྱུ་པ་གྱོན་པ་དང་པར་རྒྱབ། མི་འདོད་བོད་རྒྱལ་དར་འདྲ་བོ་ཅིག་འཁྱེར། སྐད་འབོད་ཞེ་པོ་རྒྱབ། པ་སྐད་པར་རྒྱག་མཁན་འདུག་བས། ད་པར་རྒྱག་མཁན་འདུག་བསམ་ན་སྐད་ཞེ་པོ་རྒྱབ། ངུ་མིག་ཆུ་བཏང་བྱེད་བསྡད་མཁན་དེ་འདྲ་རེད་འདུག་བས། ཌ་ར་མ་འཁྲབ་བསྡད་མཁན་དེ་འདྲ་རེད་འདུག་བས། དངོས་གནས་ཁོ་རང་བོད་རྩ་དོན་གྱི་དོན་དག་ལ་ཨ་ནི་བསམ་བློ་བཏང་ནས་ལས་ཀ་བྱེད་མཁན་ཅིག་རེད་འདུག་བས། འདི་ག་འདྲ་རེད། བོད་པའི་སྐྱོ་བོ་ཚོ་ལ་རོགས་པ་བྱེད་ཀྱི་འདུག་བས། རོ། བོད་པའི་གི་སློབ་ཕྲུག་ཚོ་ལ་སྦྱིན་བདག་བྱེད་ཀྱི་འདུག་བས། རོ། བོད་མ་འོངས་པ་གི་སོན་རྩ་གི་ཚོ་གི་ཆེད་དུ་དཀའ་ལས་རྒྱག་གི་འདུག་བས། རོ། རྩ་དོན་གྱི་ཆེད་དུ་རྒྱ་མི་གཞུང་ཚབ་ཁང་མདུན་ལ་སྐད་འབོད་རྒྱག་ག་སླེབས་ཀྱི་འདུག་བས། རོ། སྡེ་བ་ལ་ད་ལས་འགུལ་མང་པོ་ཞེ་པོ་རེད། འདི་ཚོ་ཚང་མ་སྤེལ་གྱི་འདུག་བས་སྤེལ་གྱི་མི་འདུག་བས། དེ་དྲི་བ་བཏང་དགོས་རེད། ད་ཡིན་གཅིག་མིན་གཅིག་ཁྱོད་རང་གི་ཡུ་ཊུབ་ནང་ལོགས་ལ་ལྟ་ནས་ཨ་ནི་མི་དེ་སྐད་འབོད་རྒྱག་ས་ལ་སླེབས་འདུག་བས། སླེབས་ཡོད་ན་ཁོ་ཡི་བླུགས་ཡོད་རེད། རོ། བླུགས་རྒྱུ་དེ་ལྟ་དགོས་རེད། འདི་ཚོ་ཚང་མ་ལས་ཀ་ག་རེ་ག་རེ་བྱེད་དོ། ད་ད་རིང་འདི་ལ་རོ། ངེད་ཀྱི་སྐད་ཆ་བཤད་རྒྱུ་འདི་ཚང་མ། ཕྱོགས་གཡས་པ་ལ་ང་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ང་དེ་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཀྱི་སྐད་ཆ་མིན། རོ། ད་རིང་གི་སྐད་ཆ་དེ་དྲང་བདེན་གྱི་སྐད་ཆ་ཅིག་དང་། ཨ་ནི་མི་མགོ་སྐོར་བསླུ་བྲིད་བ་ལ་འགྲོ་གི་འདུག་བས། དྲང་བདེན་བ་ལ་འགྲོ་གི་འདུག་བས། རོ། ཡང་མིན་ན་མགོ་སྐོར་བསླུ་བྲིད་བ་ལ་འགྲོ་གི་འདུག་བས། འདི་གཉིས་ཀྱི་དབྱེ་བ་ཕྱེ་ཡ་རེད། རོ། སོ་སོ་རང་གི་བསམ་བློ་བཏང་ནས་ཅིག་ལས་ཀ་བྱེད་ཀྱི་འདུག་བས། མི་གཅིག་གིས་ལབ་པ་ནང་བཞིན་བྱས་ནས་འགྲོ་བཞག་གི་འདུག་བསླུ་བྲིད། མེ་ནི་པུ་ལེ་ཤན་ལབ་ཡོད་རེད་བ། མེ་ནི་པུ་ལེ་ཤན་བ་ལ་འགྲོ་གི་འདུག་བས། ཊུ་རུཐ་བ་ལ་འགྲོ་གི་འདུག་བས། དྲང་བདེན་བ་ལ་འགྲོ་གི་འདུག་བས། འདི་གཉིས་ཅིག་ཡིན་གཅིག་མིན་གཅིག་བོད་པའི་གི་རྩ་དོན་འདི་རོ། བོད་པའི་གི་ང་ཚོ་ལུང་པ་མེད་པའི་གི་དཀའ་ངལ་འདི་རོ། མི་གཅིག་གིས་ཨ་ནི་ཡུ་ཊུབ་ཀྱི་གེམ་འདྲ་བོ། རྩེད་མོ་འདྲ་བོ། ཡུ་ཊུབ་ནང་ལོགས་ལ་རྩེད་མོ་རྩེ་ཡ་བྱེད་ཀྱི་འདུག་བས། བོད་པའི་གི་རྩ་དོན་གཅིག་ག་ལ་དངོས་གནས་ཁོ་རང་འགན་འཁྱེར་ནས་མི་འདུག་བས། བོད་པའི་རྩ་དོན་དེ་རྩ་ཆེན་པོ་གཅིག་དང་དེ་འདྲས་བརྩི་གི་འདུག་བས། བརྩི་གི་མི་འདུག་བས། རོ། འདི་ཡུ་ཊུབ་ནང་ལོགས་ལ་གེམ་གཅིག་དང་ངོ་དེབ་ནང་ལོགས་ལ་གེམ་གཅིག་རྩེད་མོ་གཅིག་གི་ངོ་བོ་ལ་འཁྱེར་འགྲོ་གི་འདུག་བས། རྩ་དོན་ག་ལ་དངོས་གནས་ཁོ་རང་དོ་སྣང་བྱེད་ཀྱི་འདུག་བས། འདི་ཁྱེད་རང་ཚོ་ལ་ད་ད་རིང་ངེད་ཀྱི་གཟིགས་མོ་བ་ཚང་མ་ལ་འདུ་འཛོམས་རིགས་འདུ་འཛོམས་ལ་ང་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་འདུག་ར། ད་དེ་ནས་མ་ངེད་ཀྱི་ད་རིང་སྐད་བཤད་འདི་ཁྱེད་རང་ཚོ་ལ་ཉེན་བརྡ་བཏང་གི་ཡོད་ད། ཉེན་བརྡ་ལབ་ཡོད་ར། ད་ཝར་ནིང་ད་དེ་འདྲ་ཅིག་མི་འདུག་བས། ངས་ཁྱོད་རང་ཚོ་ལ་ལབ་དགོས་ཡ་དེ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་རོ་ཡ། ང་བོད་ལ་དགའ་བསྡད་མཁན་ཅིག་དང་བོད་མི་ཆོལ་ཁ་གསུམ་རོ། གཅིག་ཏུ་ཡོང་རོགས་བྱེད་ན་བསམ་བསྡད་མཁན་གྱི་མི་ཅིག་ཡིན། དཀོན་མཆོག་གསུམ་ཡིན་རོ། ང་དེ་འདྲས་ཁྱོད་རང་ཚོ་ཊོ་རོན་ཊོ་ལ་ཡོད་པ་ར་ཅིག་ཡིན་ན་སྐད་ཆ་དྲིས། མདོ་དབུས་ཁམས་གསུམ་གྱི་མི་མཉམ་དུ་ལ་འགྲོ་བསྡད་མཁན་ཅིག་དང་རོ། ང་རང་ཕྱོགས་གཅིག་རྐྱང་རྐྱང་གཅིག་འདི་མི་དེ་གཅིག་པོ་མཉམ་དུ་ཆོལ་ཁ་འདི་གཅིག་པོ་མཉམ་དུ་འགྲོ་བསྡད་མཁན་གྱི་མི་དེ་མེད། བཟའ་བཏུང་བྱེད་དགོས་ན་ཡང་ཆོལ་ཁ་གསུམ་གྱི་མི་མཉམ་དུ་བཟའ་བཏུང་བྱེད་དགོས་མཁན་གྱི་མི་ཅིག་ཡིན་རོ། ང་ཨ་མདོ་ལ་ནི་མ་དགའ་བ་ཅིག་དང་དབུས་གཙང་ལ་ནི་མ་དགའ་བ་ཅིག་དང་ཁམས་པ་ལ་ནི་ཞེ་པོ་ཅིག་ང་དཔེ་ལེགས་བཤད་དགོས་ཡ་གི་གནད་དོན་ཅི་ཡང་མེད། མི་གཅིག་ལ་ཁམས་པ་མི་གཅིག་ལ་ཡང་ང་རོ། འདི་བྱེད་དགོས་ཡ་གི་ག་ལབ་དགོས་རེད། ངས་ཁོ་གི་ལ་རྒྱོ་དེ་ངས་བྱེད་དགོས་རེད་བསམ་བསམ་འདྲ་བོ་ཅིག་དང་ང་དེ་འདྲས་ཀྱི་སེམས་པ་ལ་ཚོར་བ་ཡོད་མཁན་ཅིག་མེད། དབུས་གཙང་མི་གཅིག་གིས་ཁྱོད་དབུས་གཙང་སྐོར་ལ་ཅིག་ཡག་པོ་བཤད་དགོས་རེད་མདོག་མདོག་བྱས་ནས་རོ། ངས་ཡག་པོ་བཤད་དགོས་ཡ་ཅིག་དང་སྡུག་ཅག་བཤད་དགོས་རེད་ལབ་ནས་ང་དེ་སྡུག་ཅག་བཤད་དགོས་ཡ་ཅིག་གི་དེ་འདྲས་ཀྱི་རོ། མི་སུ་གཅིག་གིས་མི་གཅིག་གིས་ད་ལྟ་བར་དུ་རོ་མགོ་གནམ་ལ་བཀྱགས་ནས་འགྲོ་ཡ་ཡོད། འདི་ནང་བཞིན་གྱི་ཨ་མདོ་མི་གཅིག་གིས་མི་འདུག་ཁོ་སྐོར་ལ་སྡུག་ཅག་ལབ་ཤག་ལབ་ན་ཡ་ད། ཁོ་སྐོར་ལ་ཡག་པོ་ལབ་ཤག་ལབ་ན་ད། ང་ཁོང་ཚོའི་གི་སྐད་ཆ་མི་གཅིག་གི་སྐད་ཆ་ཉན་དགོས་ཡ་མེད། ང་ཆོལ་ཁ་གསུམ་གཅིག་ལ་ཡོང་རོགས་བྱེད་ན་རོ། ང་རང་གི་མི་ཚེ་ནང་ལོགས་ཆོལ་ཁ་གསུམ་གཅིག་ཡིན་རོ། ང་རང་མི་ཚེ་ང་རང་སྒེར་གྱི་མི་ཚེ་ཅིག་ཡོད་ར། འདིའི་ནང་ལོགས་ལ་ང་ཆོལ་ཁ་གསུམ་གྱི་མི་མཉམ་དུ་ལ་བཟའ་བཏུང་བྱས་ནས་འགྲོ་བསྡད་མཁན་མི་ཅིག་ཡིན། དེ་ཡིན་དུས་ཙམ་པ་ལ་ང་རང་གི་མཚོན་ང་ག་ནས་ཡིན་པའི་གི་མཚོན་ས་གི་རྒྱལ་ཁབ་དེ་ཡང་ང་དེ་འདྲའི་འདྲ་བོ་ཅིག་དགོས་འདུག་རྙོག་དྲ་མེད་མཁན་ཅིག་དང་། དེ་འདྲའི་ཅིག་གི་ཆོལ་ཁ་གསུམ་གཅིག་ལ་སྒྲིག་འགྲོ་བསྡད་མཁན་ཅིག་ཡིན་རོ་ཡ། དེ་འདྲའི་ཡིན་དུས་ཙམ་པ་ལ་ངས་ཁྱོད་རང་ཚོ་ལ་ད་རིང་གི་ད་འདི་ཆོལ་ཁ་ཅིག་ག་ལབ་དགོས་རེད། ངས་ཁྱོད་རང་ཚོ་ལ་ཚིག་རྩུབ་པོ་ལབ་ཡ་དང་སྡུག་ཅག་ལབ་ཡ་གཅིག་པོ་ཆེད་དུ་མིན་ད། ཨེ་ཊེག་བྱེད་ཡ་འདྲ་བོ་དང་ངས་ཁྱོད་རང་ཚོ་ལ་ཅིག་ཚིག་རྩུབ་བེད་སྤྱོད་བྱས་ནས་མི་འདོད་སྡུག་ག་ལབ་ཡ་ཅིག་དང་དེ་འདྲའི་གི་ཆེད་རྩ་བ་ཉིད་ནས་མེད། ངས་ཁྱོད་རང་ཚོ་ལ་དེ་ལ་གཟབ་གཟབ་མིག་ཡ་གདངས་དགོས་འདུག་གཟབ་གཟབ་བྱེད་དགོས་འདུག་ལབ་ནས་རོ། ངེད་ཀྱི་ཝར་ནིང་ལབ་དགོས་ར། ཁྱོད་རང་ལ་ཝར་ནིང་སྤྲད་ནས་ཁྱོད་རང་གི་བསམ་བློ་བཏང་སྟངས་དེ་ལ་མི་འདོད། བསམ་བློ་ཡང་བཏང་ཅིག་བྱེད་དང་བསམ་བློ་གཙང་མ་ཅིག་བཏང་དང་མི་འདོད། ཚར་གཅིག་ཡང་བསྐྱར་ཁྱོད་རང་གི་མིག་མཐོང་མིག་འདི་ཡ་ཕྱེ་ནས་ཅིག་གདངས་རོགས་བྱེད་དང་ལབ་ཡ་ཅིག་གི་མེད་ཀྱི་ངེད་ཀྱི་ཝར་ནིང་ཡིན་ད་རོ་ཡ། ང་ཚོ་ལབ་རོ། རྗེས་འཇུག་ཅིག་བྱས་ནས་རོ། མི་གཅིག་གིས་རྗེས་འཇུག་བྱས་ན་རོ། དྲག་གི་རེད། སོ་སོ་དངོས་ཡོད་གནས་སྟངས་ཚད་དེ་ངེས་ཀྱི་མི་གཅིག་བྱས་ན་ཡག་གི་རེད། སོ་སོ་མི་ཚེ་ལ་བསམ་བློ་བཏང་ཡ་རོ། རོ། རྗེས་འཇུག་ཅིག་བྱེད་བདེ་བ་ར་བྱས་ན་མི། བསྟན་འཛིན་ཡེ་ཤེས་ཀྱི་རྗེས་འཇུག་ཡིན་ལབ་ན་ང་ཧང་སང་གི་མི་འདུག་རོ། ང་བསྟན་འཛིན་ཡེ་ཤེས་ལ་ཕོ་ལོ་བྱེད་ཀྱི་ཡོད། ག་ཅི་ནས་ཕོ་ལོ་བྱེད་ཀྱི་ཡོད་ལབ་ན་ང་དྲང་བདེན་འཚོལ་མཁན་གྱི་མི་ཅིག་ཡིན། ཁོ་དྲང་པོ་བཤད་ཀྱི་འདུག་བས་མི་འདུག་བས། ཞིབ་འཇུག་བྱས་ནས་ངས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་རེད་མ་གཏོགས་ངས་ཁོ་ལ་བསྟན་འཛིན་ཡེ་ཤེས་ཀྱི་ལབ་རྒྱུ་དེ་ཨོ་དཔེ་ཡག་པོ་ལབ་ཤག་ཁྱོད་ཕོ་ལ་སོ་ཁྱོད་འགྲིག་ཤག་ཁྱོད་དངོས་གནས་ཁོ་རང་ཕོ་ཁྱོ་ག་རེད་ཤག་ཁྱོད་དྲང་བདེན་བཤད་ཀྱི་འདུག་རོ། ད་ག་ལབ་པ་མིན་པ། བསྟན་འཛིན་ཡེ་ཤེས་ཀྱིས་བཤད་རྒྱུ་དེ་ལ་དྲང་བདེན་འདུག་མི་འདུག་རྩད་གཅོད་བྱས་ནས་ཉམས་ཞིབ་བྱེད་མཁན་གྱི་མི་ཅིག་ཡིན་ལབ་ཡས་བྱེད་རོ། ཁྱོད་ཉམས་ཞིབ་པ་ཅིག་བྱེད་ཀྱི་ཡིན་པས་ཁྱོད་རྗེས་འཇུག་ཅིག་བྱེད་ཀྱི་ཡིན་པས། དེ་སོ་སོ་སོ་དྲི་བ་བཏང་ཡ་རེད་རོ། ད་ཁྱེད་རང་ཚོ་རོ། ཨ་ནི་དྲི་བ་འདྲ་ཡོད་པ་ར་ཅིག་ཡིན་ན་བ་ལ་དྲི་རོགས་གྱིས། ད་ད་ཅི་ནི་ངས་སྐད་ཆ་མང་པོ་བཤད་ནི་བཀག་རེད་རོ། ད་ཁྱོད་རང་ཚོ་དྲི་བ་ཡོད་པ་ར་ཅིག་ཡིན་ན་ངས་ད་ཅི་དྲི་བ་ཉར་བཞག་རོགས་གྱིས། དྲི་བ་བཏང་ད་ངས་གཅིག་གཅིག་གཅིག་བྱས་ནས་ལན་རྒྱག་གི་ཡིན་རོ། ཡིན་ནའི་དངོས་ཡོད་གནས་སྟངས་ག་ལ་རོ། ང་ཚོས་ཀྱི་ག་ལ་བ་རེད། ད་སྐད་ཆ་དྲང་བདེན་བཤད་དགོས་རེད། ད་དྲང་པོ་བདེན་པ་རོ་ཡ། དྲང་བདེན་ག་ལ་གཞི་བཅོལ་རོ། ཨ་ནི་དངོས་ཡོད་གནས་སྟངས་ག་ལ་གཞི་བཅོལ་ནས་སྐད་ཆ་དེ་བཤད་རོ། ཨ་ནི་ཕྱི་གསལ་ནང་གསལ་ཡོད་ཡ་རོ། ཕྱི་གསལ་ནང་གསལ་ལབ་ཡ་དེ་ང་ཚོ་ལ་དཔེ་དགོས་ཡ་གལ་ཆེན་པོ་རེད། ད་རིང་གི་གནད་དོན་འདི་ད་དེ་འདྲ་འདྲ་བོ་ཅིག་ཡིན་རོ་ཡ། ངས་དེ་ལ་ཆུང་ཆུང་ཅིག་ད་ཅི་བྲིས་བཞག་ཡོད་ར། ད་ང་ཚོ་གིས་ག་རེ་མགོ་ཚོས་དགོས་རེད་ལབ་ན་རོ། དེབ་ཅིག་དེབ་ད་མ་བཟོས་ན། ངས་ཤོག་གུ་གཅིག་སྒང་ལ་བྲིས་དགོས་ར། ཁྱོད་རང་ཚོ་ལ་འདི། མིག་ནང་ལ་ཏོག་ཙམ་མཐོང་ཡ་ཡོད་པ་ར་ཅིག་ཡིན་ན། ང་ཚོ་ག་ཅི་ལབ་ན་ད་མིག་ནང་ལ་མཐོང་ཡ་ཡོད་ན་ཏོག་ཙམ་ཡག་ག་འདུག་ཨ། འགོ་ཁྲིད་གཅིག་བྱས། ཨ་ནི་དྲ་རྒྱའི་སྒང་ལ་དམག་རྒྱག་བསྡད་མཁན་གྱི་མི་གཅིག་བྱས། རེད་བ། ཨ་ནི་དེ་ནས་མི་མང་། མི་མང་བྱས་རེད་བ། ད་འདི་རེད་ད། ད་ལྟའི་གི་གནས་སྟངས་འདི། ངས་ཁ་སང་པར་ཅིག་བཞག་ཡོད། འགོ་ཁྲིད་ཅིག་གིས་དྲ་རྒྱའི་ནང་ལོགས་ལ་དམག་བརྒྱབ་བསྡད་མཁན་ལབ་དགོས་ར། དྲ་རྒྱའི་ནང་ལོགས་ལ་ཁོ་ལ། ཁོ་ཚུར་འགོ་ཁྲིད་ཀྱི་ཕྱོགས་ལ་འཐེན། ཨ་ནི་ཁོའི་ལས་ཀ་འདི་མི་མང་མགོ་སྐོར་གཡོག་ཡ། མི་མང་ལ། ད་ལྟ་ངས་གོང་ལ་བཤད་པ་ནང་བཞིན་དཀའ་ངལ་འདི་རེད་ཤག་ད། ང་ཚོ་བཙན་བྱོལ་ནང་ལོགས་ལ་ད་རེས་ཁ་སང་། འདི། ད་དུས་རབས་21པའི་ནང་ལོགས་ལ་དཀའ་ངལ་འདི་ཆགས་ཀྱི་འདུག་ད་ང་ཚོས་ཀྱི་ག་རེ་མགོ་ཚོས་དགོས་རེད། མི་འདི་བྷ་ཡེ་སི་རེད་འདུག་བས་རེད་མི་འདུག་བས། མི་འདི་ཕྱོགས་རིས་ཅིག་ཕྱོགས་རིས་ཀྱི་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་བས་བཤད་ཀྱི་མི་འདུག་བས། འདི་བྱས་རོ། ད་དངོས་ཡོད་གནས་སྟངས་རོ། ང་ཚོ་དངོས་གནས་དྲང་བདེན་ལ་དགའ་མཁན་ཅིག་དང་རྒྱལ་ཁབ་དང་མི་རིགས་ལ་དགའ་མཁན་ཅིག་ཡིན་པ་ར་ཅིག་ཡིན་ན་རོ། དྲི་བ་བཏང་དགོས་རེད་རོ། དྲི་བ་བཏང་ས་ལ་དངོས་གནས་ཁོ་རང་དྲི་བ་བཏང་དགོས་རེད་རོ། དྲ་ཐོག་གི་ཐོག་ནས་བཏང་གི་ཡོད་ན་འདྲ། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཁ་ཐུག་ཐོག་ནས་བཏང་གི་ཡོད། གདོང་ཐུག་བྱས་ནས་བཏང་གི་ཡོད་ན་འདྲ། དྲི་བ་བཏང་དགོས་རེད་རོ། དྲི་བ་འདི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དྲི་བ་བཏང་དགོས་རེད། སོ་སོ་སྒེར་གྱི་ན་ཚ་གི་ཆེད་དུ་དྲི་བ་བཏང་ཡས་ཡོད་མ་རེད་རོ། འདི་ཡིན་དུས་ཙམ་པ་ལ་དངོས་གནས་ཀྱི་ཨ་ནི་ག་ལབ་དགོས་རེད། རྒྱལ་ཁབ་དང་མི་རིགས་ལ་དགའ་བསྡད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་རོ། དཔོན་པོ་ཅིག་གིས་ཆབ་སྲིད་པ་ཅིག་གི་ལ་ཨ་ནི་དུས་ནམ་ཡང་ཡིད་ཆེས་བརྒྱ་ཆ་100བྱེད་ཀྱི་མ་རེད། རོ། དངོས་ཡོད་གནས་སྟངས་དང་དྲང་བདེན་ལ་རྒྱབ་སྐྱོར་བརྒྱ་ཆ་100ནས་100། རོ། ཁོ་དྲང་ཚུགས་བརྟན་པོ་སྒང་ལ་བསྡད་ཀྱི་རེད། ཆབ་སྲིད་པ་ཅིག་ལ་དྲང་ཚུགས་བརྟན་པོ་སྒང་ལ་བསྡད་ཀྱི་མ་རེད། རྒྱབ་སྐྱོར་བ། དངོས་གནས་ཁོ་རང་ཁྱོད་རང་ཨེག་ཊི་བི་སི་ཊི་ལབ་ཀྱི་རེད། ད་ང་ཚོ་ཨིན་ཇི་སྐད་ལ་མ་བཟོས་ན། Real activism is not loyal to the politician, not loyal to politician, it's loyal to truth. དྲང་བདེན་ལ་རྒྱབ་སྐྱོར་བྱེད་ཀྱི་རེད། རོ། འོ་འདི་དངོས་ཡོད་གནས་སྟངས་རེད།